ལོགས་ལ་ང་མདོ་ཕྱི་རྒྱལ་དགའ་རོགས་དང་འདྲ་ཨོ་སི་འགྲིག་པ་རེད་པ། ཨ་ནི་ཤེས། ཨ་ནི་ང་ཚོའི་བརྩེ་དུང་བར་དང་མདོ་འདི་གང་ལ་ང་བརྩེ་དུང་སྐོར་ལ་སྐད་ཆ་མ་བཤད་ན་དེ་སྐོར་ཐུག་མེད། འདྲ་ད་ང་བུ་ཞིག་ད་ག་པ་ཆོག་ད་དཔེ་བྱས་ན་ད་ལྟའི་དགའ་རོགས་དེ་ཁྱེད་ཚོས་མཐོང་གི་འདུག་ག་ཡ། ང་གཉིས་གཉིས་སྐད་ཆ་དུས་ག་རེ་སྐོར་བཤད་དོ། ང་གཉིས་གཉིས་ཆོ་མེད་པ་དང་འདྲ་ནང་དང་འདྲ་ལོ་ཉེ་སོར་འདྲ་དང་འདྲ་བཤད་མི་འདུག་ག་རང་ག་འདྲ་སེ་མི་དང་འདི་བྱེད་ཀྱི་ཡོད། རང་ག་འདྲ་སེ་བྱས་རང་ལྟ་བ་འདི་ག་འདྲ་སེ་འཛིན་གྱི་ཡོད། རང་ག་འདྲ་ག་འདྲ་ནི་འོ་དེའི་སྐོར་ལ་སྐད་ཆ་བཤད་ཡོད། ཨ་ནི་རང་བཞིན་གྱིས་ཡ་ཐོག་འགྲོ་གི་མེད་པས། ཡ་ཡར་འགྲོ་གི་མེད་པས། ཨ་ནི་ཁོས་གཅིག་ལབ་ངས་ཧ་མ་གོ་ན་ངས་དེ་ག་རེ་འགྲེལ་བཤད་རྒྱབ་ད། ཨོ་ཁེ། ཨ་ནི་ང་མཇུག་མ་བེད་སྤྱོད་འདི་བཏང་དུས་ཙམ་ངས་ཧ་གོ་བ་རེད། འོ་འདྲ་ད་གིན་ག་རེ་ཟ་ཌོ་མི་ནིག་ཟེར་རེད། འོ་དེ་ང་གོ་མྱོང་ཞིག་ན་ཡོད་དེ་ལ་ཐོབ་རྒྱག་རྒྱག་ལབ་ར་ང་ཧ་གོ་མ་སོང་། འོ་འདྲ། འོ་ད་འོ་འདི་རེད། ད་མདོ་སྐད་ཆ་ག་དྲིས་ད་དེ་རིང་འོ་འདི་ད་ཁྱེད་རང་ཚོས་འོ་སྐད་ཆ་དྲིས་ན་ངས་ལན་ཏན་ཅིག་ལན་རྒྱབ་ཡག་གི་དུས་ཚོད་ཅིག་ཡིན་ནའི་དྲིས་པ། ག་རེ་ཡིན་ཟེར་ན་དུས་རྒྱུན་གཅིག་ལབ་དང་ང་ཕྱི་ལོགས་ད་འགྲོ་དུས་མི་གཞན་པའི་སྒྲུང་སོགས་འདྲ་བཤད་དེ་དུས་ཙམ་པ་ནི་ཨ་ལ་གཅིག་ལབ་ཚར་ར། Dominate རེད། Dominant, dominant, dominant. Okay, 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 okay. ཧ་གོ་སོང་ཧ་གོ་སོང་། Appreciate ས། ཁྱེད་ནང་མ་རེད། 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 ཁ་ཁ་ཡོད་མ་རེད་ད་ཁོང་ཚོ། ཨ་ནི་ཐད་གཏོང་བྱེད་ཡག་གི་རིན་ཐང་ར་དེ་འདྲ་མ་རེད་པས། རྟག་པར་མི་ཕི་ཁའི་རྒྱབ་ཡག་ད་ཡར་ལངས་རྐུབ་སྟོན་མེད། རྐུབ་ཁྱེར་རྐུབ་མ་སྟོན་མེད་གདན་མ་བཞག་མེད་ས་འདྲ་འདྲ་མེད་པ་བྱས། ང་ཚོ་ཅི་འདྲ་མི་འདྲ་ར་བཤད་ཡག་ཡོད་བྱས། ཨ་ནི་ཆོབ་ཚ་པོ་ར་བཤད་ནས་བཤད་པ་རེད་མི་ཤེས། ཁ་ཤས་འོ་འདྲ་འདུག་གར་ས། ཡར་ལངས་རྐུབ་སྟོན་ཟེར་ཡ་དེ་དེ་མིན་གར་ས་གར་ཧྥ་ཀྲན་ཟེར་རེད། ཧྥ་ཀྲན་ཟེར་མ་གར་ས་ཁོ་ཚོ་གཅིག་ཟེར་འདུག་ཅུན་ཙི་ཟེར་རེད། ཅུན་ཙི་ཀྲན་ཟེར་གར་ས་གཅིག་གཅིག་ལེགས་པོ་འདུག་姐姐是不是哥哥这些都没没啥？རེད་རེད་རེད། ཉེ་ཅོ་རེད། དེ་ལས་རེད། ང་ཚོ་ནང་གཅིག་པུ་རེད། ནང་གཅིག་པུ། ཨོ་ཅུན་ཤུན་ཟེར་ར། ཅུན་ཤུན་ཟེར་ར། ཨ་ལས་ཨོ་ཅུན་ཤུན་ཟེར། ཅུན་ཙི་ཟེར། གོ་ཨ། ད་ངས་ལ་ག་བ་ལས་སོ། 我不自信怎么办？ རང་ཡོད་མ་རེད་པས། རང་ཡོད་མ་རེད་པས། རང་ད་དྲི་བ་དེ་ང་དྲིས་ན་འགྲིག་གོ་རེད། ད་ནི་ང་ཚོ་སྐད་ཆ་བཤད་གོ་རེད་པ། རང་ཡོད་མ་རེད། དེ་ཡིས་སེམས་པའི་ནང་ལ་དུས་རྒྱུན་རྟག་པར་བསམ་འདུག་ན་འོ་དེ་རང་དང་པོ་ནོར་བ་རེད། དང་པོ་དེ་ཁོ་རང་ནས་ནོར་བ་རེད། དང་པོ་ཁོ་ན་ད་རང་ད་ནི་ང་སྐད་ཆ་དྲི་གོ་རེད་པ། རང་འདི་དྲི་བ་འདི་བསམ་བྱས་ང་སྐད་ཆ་དྲི་གོ་རེད་པ། ད་ད་ལྟ་བསམ་ན་གལ་བ་མ་རེད། དེ་ལ་རང་དུས་རྒྱུན་ནས་འོ་དེ་བསམ་ན་རང་སྡུག་སྡུག་རུམ་གཞན་ར་ཡང་འགྲོ་ཡ་མ་རེད། རང་དང་པོ་ནས་ཡོད་མ་རེད། ང་རྩི་ཞིང་མེད་ས་འདྲ་བསམ་བློ་འཁོར་རྐང་ཅིག་གནང་རྒྱུ་ཡོད་མ་རེད། ང་དུས་རྒྱུན་གྱི་མི་གཅིག་ཡིན་བསམ་ད། རང་ང་དུས་རྒྱུན་ང་我是个正常人། འོ་ང་དུས་རྒྱུན་གྱི་མི་གཅིག་ཡིན་བསམ་ད། འདི་འཁོར་ནས་རང་ལེ་བ་འཁོར་རྦད་དེ་འཁོར་དཔག་ཚད་འཁོར་ཡ་ཡོད་ཚར་རེད། ཡ་འཐོར་ཕྱིན་ཚར་རེད། འོ་དེ་ཕྱིན་ཚར་ད་ཨ་ནི་བསམ་བཏང་བ་རེད། ང་ལེགས་ཆ་ག་རེ་འདུག་སྐྱོན་ཆ་ག་རེ་འདུག་སྐྱོན་ཆ་ཡིན་ན་སྐྱོན་ཆ་དེ་ལ་ལྟ་བ་རེད། ལེགས་ཆ་དེ་ཡར་ཆེར་བཏང་། སྐྱོན་ཆ་དེ་མར་ཆུང་རུ་བཏང་། སྐྱོན་ཆ་ཆུང་རུ་བཏང་དུས་རང་ཨ་འདྲ་བྱས། ཨ་མ་ལགས་ཀྱིས་ང་འདི་བྱས་ན་ཡག་པོ་མི་འདུག་ཟེར། འདི་ངའི་སྐྱོན་ཆ་རེད། ཅེས་མ་རེད། རང་སོ་སོས་བསམ་བཏང་བ་རེད། རང་གི་ལེགས་ཆ་དེ་དང་སྐྱོན་ཆ་དེ་ཡིན་མིན་ཆ་ཚང་99%རང་ལ་རག་ལས་བསྡད་ཡོད་རེད། ག་གི་ཆེར་བཏང་དོ་འོ་དེ་ཐབས་ཤེས་དེ་ད་རང་ལག་པ་ཡོད་རེད། རང་གིས་བྱེད་རྒྱུ་རེད་མི་ཤེས། མི་སུའང་གཅིག་གིས་བྱེད་ཐུབ་མ་རེད། ཨ་ནི་སོ་སོས་ག་འདྲས་དེ་སྐྱོན་ཆ་རེད་བསམ་གི་འདུག་ག་འདྲས་དེ་ལེགས་ཆ་རེད་བསམ་གི་འདུག་འོ་ད་ནི་སོ་སོས་བསམ་བཏང་རེད། ངས་ལ་ཡ་ད་ངས་ད་ལྟ་འདིར་ད་方法论རེད་ལབ་ནས་实践ད་རང་དངོས་གནས་ག་ལོག་རེད། དང་པོ་དེ། ངས་ད་རང་འདི་ལབ་ན་ཏིག་སྟབས་བདེ་ཡོད་རེད། སྐད་ཆ་བས་སྟོང་པའི་སོར་ད་དེ་བས་ཁོ་ར་ཐག་རིང་པོ་འདྲ་མ་ལབ་བྱས། དང་པོ་དེ་ཁོ་ར་ག་རེ་རེད། རང་བསམ་བློ་དེ་མེད་པ་བཟོ་དགོས་རེད། བསམ་བློ་ཟེར་དུས་ཙམ་པ་དངོས་གནས་ཁོ་ར་ཀླད་པའི་ནང་ལོགས་ཀྱི་སྤྲིན་པའི་སོར་བྱས་འདྲ་དོན་སྐྱོ་མ་རེད་ད། བསམ་བློ་ཟེར་དུས་ཡོད་མ་རེད་ད། ང་ཚོ་人类学ཟེར་འདྲ་ན་ལབ་ན神经ཡོད་མ་རེད། 是你大脑控制神经ཟེར་འདྲ། 神经有这个想法འདྲ་བྱས་རེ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 ་རྩིས་དེ་མ་སོང་ནས་ཨང་ཀིའི་ནང་ལ་ཡང་མ་རྩིས་རྒྱག་ཡ་ཡོད་ར། ཟེར་རང་འོ་དེ་ཨང་རྩིས་རྩིས་བའི་སོར་བྱས། དང་པོ་དེ་བསམ་བློ་དེ་མ་བཞག་བསམ་དུ་མ་བྱ། ཨ་ནི་དུས་རྒྱུན་ཁོ་ར་ནས་སོ་སོ་ལེགས་ཆ་ག་རེ་འདུག་འོ་དེ་མར་སྟོན། ལེགས་ཆ་དེ་མར་མང་སུ་མང་སུ་སྟོན། ཨ་ནི་ཡིན་གཅིག་མིན་གཅིག་རང་དང་པོ་དེ་ཡོད་མ་རེད། རང་སོ་སོ་ག་ལོག་རེད། ད་རྩི་ཞིང་མེད་འོ་འདྲ་ཡིན་ན། དང་པོ་ཡོད་མ་རེད། སྔོན་ལ་སོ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 འི་རོགས་པ་མཉམ་དུ་ཕྱིན། རོགས་པ་མཉམ་དུ་ཕྱིན། རོགས་པ་ཨ་འདྲ། རང་འོ་དེ་རྩི་ཞིང་མེད་པ་ཁྱིའུ་མ་ལྟ། རང་མི་གཅིག་གིས་རང་ལ་བསྟོད་བསྔགས་བཏང་མཁན་མི་འཚོལ་བ་རེད། དེ་སྟབས་བདེ་པོ་ད་ཡོད་མ་རེད་དངོས་གནས། བསྟོད་བསྔགས་མང་ཙམ་རག་ས་སོང་ན་རང་སྤོབས་པ་རང་བཞིན་ནས་ཡར་སྐྱེ་ཡོང་གི་རེད། དངོས་གནས། ད་ལྟ་ནས་མ་སོང་ན་ངས་རང་བསྟོད་བསྔགས་ཤིག་དང་སྐད་ཆ་དྲང་པོ་བཤད་འོ། རེད་པ། སྐད་ཆ་དྲང་པོ་བཤད་འོ། རང་མི་ཡོད་མ་རེད། ཡར་རྒྱས་བྱེད་མཁན་མི་གཅིག་རེད་ཤག་དངོས་གནས་རང་ད་མ་སོང་ན་རང་ཡོད་མ་རེད་པས། མི་བུ་90%ལས་ཡག་ག་བུ་དེ་གས་ག་རེ་བསམ་གྱི་ཡོད་རེད་པས། བུ་དེ་གས་ག་རེ་བསམ་གྱི་ཡོད་རེད། ང་ཡིན། འཛམ་གླིང་སྒང་ང་ལས་ལྷག་ཙམ་ཞིག་མེད། 你一个外国女，你一个女留学生，你在国外，你回来你就要嫁给我。我在那个场子里面打螺丝钉，你就是要嫁给我。你在国外，你跟别人谈恋爱，你就是不能嫁给我。是呗？ རང་འཁྱག་པ་བྱེད་རེད། འདི་མདུན་གྱི་མིང་ག་རེ། འཁྱག་པ་གི་མདུན་གྱི་མིང་ག་རེ་ངས་ཧ་གོ་མ་སོང་། དེ་ལས་རང་འོ་མི་འདི་གས་ལས་ད་ལྡབ་ཁོ་ར་ཡག་འོ་རེད། ཡག་པོ་ཡོད་མ་རེད་ཟེར་མཁན་རྐང་གཅིག་ཡོད་མ་རེད། ད་འཁྱག་པ། འཁྱག་པ་མདུན་ག་རེ་ཉིང་འུ་རེད་ག་རེ་ད་ང་ཧ་གོ་མ་སོང་། 身边没有能说英语的怎么办？知秋，知秋 ཉེ་རང་ལག་པོ། ཁོར་ཡུག་སོ་སོས་བཟོ་ཡ་རེད། ཁོར་ཡུག་སོ་སོས་བཟོ་ཡ་རེད། རང་ཡོད་མ་རེད། རི་ཁུག་ནང་བསྡད་ཡོད་ནའི་འདྲ། ད་བ་ཤ་ཤང་བྱས་བྱས་ད་བ་ཕ་ཅིའི་ཚང་ནང་ལོགས་བསྡད་ཡོད་ནའི་འདྲ། ཁྱད་ཡོད་མ་རེད། ལྟོ་པོ་ཁ་ཆེ་སྐད་ཆ་བཤད། ཨིན་ཇི་སྦྱང་གི་ཡིན་ལབ་སྐད་ཆ་བཤད། ད་ག་སེ་ཨིན་ཇི་འདྲ་ལབ་ད་ད་ག་རེད། ངོ་ནི་ཚ་གོ་མ་རེད། ཁ་ཡ་འདྲ། 上次我接受一个黑人的微信结果，他也是为了提高汉语，跟我用汉语交流，还是非洲的噻。ཨེ་འདྲ་ཡོད་མ་རེད། ཨེ་འདྲ་ཡིན་ན། ཁོས་བཤད་རྒྱུ་ཨིན་ཇི་དེ་ལས་ཡོད་མ་རེད། རང་ལས་ཡག་ག་ཡོད་ཀྱི་མ་རེད། དངོས་གནས། 独立职场里发的是帽子哥吗？ མ་རེད། དེ་དེ་རེད། ད་ལྟ་ངའི་新欢。 姐姐的双向学历很困扰，我该怎么办？ སློབ་གྲྭ་ག་དུས་ཐོན་གི་རེད། ཁོར་ཡུག་གསར་པ་བྱེད་ད། ལམ་སང་མེད་པ་ཆགས་རེད། དངོས་གནས་ཁོར་ཡུག་གསར་པ་བྱེད་ད། ཡང་བྱེད་ཐུབ་པའི་ནུས་པ་སྐོར་ད། ཁོར་ཡུག་བརྗེས་དུས་ཙམ་པ་རང་ས་ཆ་བརྗེས་འདི་སུ་གོ་མ་རེད་ད། མི་ག་འདྲས་མཉམ་དུ་འགྲོགས་འདུག་ད། ད་རང་ཁོར་ཡུག་སློབ་གྲྭ་ཆེན་མོའི་འདི་ཁོར་ཡུག་ནང་ལོགས་དེ་གཏན་འཁེལ་བྱས་དཔེ་ཁོ་རང་གྱང་གང་གཏིང་ཟ་རྒྱབ་ན་ཅིག་བྱས་གཏིང་བཞག་ཡོད་ན། རང་ད་ནི་གོམས་བསྡད་རྒྱུ་རེད། དངོས་གནས་དེ་ལམ་སང་ལམ་སང་ཐག་གཅོད་བྱ་མ་རེད། ག་རེ་ཟེར་ན། 这是一个精神疾病，是一个慢慢，就是日积月累，ག་ལེ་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 བྱས་ཡ་ཡོང་གི་མེད་པས། འོ་འདྲ་རེད། ཨ་ནི་འདི་གང་ལ་ཡ་ལམ་སང་ཐག་གཅོད་བྱ་ཐུབ་ཡ་འདྲ་ཅི་ཡང་མ་རེད། བྱས་ཙང་རང་你越急，反而这个事情越坏，越往坏的方向走。 རང་དངངས་སྐྲག་གང་བྱེད་བྱེད་ཡ་མ་རེད། ད་གཡུག་ཤུ། ང་ནི་ད་ག་ཡིན། ད་གི་ད་གི་བྱས་ན་ད་ག་རེད། འོ་སེམས་ཁ་འོ་འདྲ་འཁྱེར་རེད། ན་ཚ་ས་དེ་ཙམ་འོ་འདྲ་རང་འཁོན་རོགས་བྱེད་ཡ་གི་གནས་སྟངས་ཅིག་ལ་ང་ལས་ཤོང་ཤང་ཡོད་རེད། རང་མཐོང་མི་འདུག་ཨ། མཐོང་མི་འདུག་ཨ། འོ་དེ་ཚོ་ཧ་གོ་མ་རེད། ངས་ལབ་གོ་མ་རེད་པ། ཨ་ནི། བསམ་བློ་འོ་འདྲ་འཁྱེར་ད། བསམ་བློ་འོ་འདྲ་འཁྱེར་ད། ད་ང་ནི་ཨེ་འདྲ་ཡིན། ད་ག་རེ་བྱེད་ཡིན་པ། ད་ང་འདྲ་ཡིན། འོ་དེ་བྱས་སོ་སོ་ངས་ལས་སོ་སོ་དང་ལེན་བྱས་ཚར་སོང་ན། ཨོ། ཨ་ནི་ད་ང་ཁོར་ཡུག་ཨེ་འདྲ་ཅིག་ལ་དགའ་གི་མི་འདུག་ཁོར་ཡུག་ཨེ་འདྲ་ཅིག་གིས་ང་ནད་པ་བཟོ་གི། ང་འགྱུར་ཉེན་ཡིན། ད་དེ་འགྱུར་བ་ལས་སླ་པོ་མ་རེད་ད་དེ་ལས། 说豆包也能提升吗？ ཟེར་དེ་肯定的呀， 100%། 学习方面懒惰怎么办？ ཟེར་སྤྲོ་ཆུ་ལ་ད་ང་ལས་ད་ག་རང་རེད། ང་ལས་ད་ག་རང་། གི་གི་བཅད་མི་འདུག་དངོས་གནས་རྐང་བཅད་གི་མི་འདུག་ཨ་ནི་ཨིན་ཇི་ག་གི་ཐོག་ལ་ཟུག་ཡོད། ཨིན་ཇི་ག་གི་ཟུག་སློབ་སྦྱོང་ག་གི་ཐོག་གི་ཨིན་ཇི་སློབ་སྦྱོང་ག་གི་ཐོག་ལ་ཟུག་ཡོད། སློབ་སྦྱོང་ག་གི་ཐོག་ལ་དེ་ཟུག་ཡོད། ག་ལས་རང་学习方面是这个自己学习方面，自己学习方面自学བྱ་སུ་བས། ཡང་མིན་ན་ག་འདྲ་སུ་ཡོད། ད་རྒན་ལགས་ཀྱི་སྦྱོང་ཚན་བསྐུར་རྒྱུ་དེ་ལས་རང་ཡིད་ཐོག་རྩ་ཐོག་འདྲ་ཐོག་ཞིག་ཉན་འདྲ་རི་ཡིན་ནར་ད། འདྲ་ཡིན་ན་ད་རང་གཤིས་ཀ་ཁོ་རའི་ནང་འོ་དེ་ཡོད་རེད། དེ་ང་ལས་ཡོད་རེད། སོ་སོའི་ཅ་ལག་བྱེད་ཡག་དགའ་པོ་གཅིག་ཡིན་ནའི་ལས་ཡོད་མ་རེད་པས། རང་རྦད་དེ་ཁོ་ར་ད་གཡུག་ཤོག་སང་ཉིན་བྱེད་ཀྱི། ད་གཡུག་ཤོག་གནངས་ཉིན་ག་བྱེད། ད་གཡུག་ཤོག་གཞེས་ཉིན་ག་བྱེད་ཀྱི་འདྲ་ཡིན་ནར་ད། 这个其实也是变相的一个心理疾病，就是拖延症也是一个变相的心理疾病。 ད་རང་ག་འདྲས་ཟུག་ཡོད། རང་རང་དེ་自己学习ཟེར་ན་ག་འདྲས་ཟུག་ན་ཧ་མ་སོང་། 我是这样，豆包为什么说英文，然后一直在亲戚群里发语音？ 哎，这个这个。 哦，对了，突然月票到期了， ཨ་ཅག་ད་རང་ཉོས་ཕི་སེམས་ཁྲལ་མ་གནང་ཞིག་དེ་རིང་ཚེས་པ་27་ཟིན་ཚར་རུ་ཉོས་ཉོས། ད་རང་ཉོས། ད་རང་ཞོགས་པ་ཉོས་ཕི། ད་རང་སློབ་གྲྭ་གྲོལ་ཚར་དང་ཉོས་ཕི། ད་རང་སློབ་གྲྭ་གྲོལ་དུས་འདི་ཤ་ཕྱིན། ཨ་ནི་ཚུར་ལོག་ཡོང་དུས་ཙམ་པ་འདི་བསྡད་པ་ས་འོག་ལྕགས་ལམ་བསྡད་པ་ཨ་ནི་པ་སེ་ཉོས་ཕི། ཨོ་ང་ལས་སྔོན་མ་演讲བྱས་ན་བྱེད་ཡོད། ང་ལྷ་ས་སློབ་ཆེན་བསྡད་དུས་ཙམ་པ་演讲བྱས་ན་སྐོར་བྱེད་ཡོད། ངའི་演讲འདི་ཨོ། ད་ང་ཐོབ་རྒྱག་ཧོབ་རྒྱག་འཁྲུལ་སོང་། གོ་ཨ། ངས་ཟ་མ་རེད། ངའི་རྒན་ལགས་ཤིག་ཟ་མ་རེད་པས། ངའི་རྒན་ལགས་འདི། ཨོ། ས་བོན་གྱི་ངའི་སེམས་པའི་ནང་དབྱིན་ཇི་གི་ས་བོན་བཏབ་མཁན་རྒན་ལགས་ཤིག་མེད་པས། འོ་དེ་ལྷ་ས་སློབ་འབྲིང་ནང་ལོགས་རེད། ད་ང་ཐོབ་རྒྱག་ཧོབ་རྒྱག་演讲བྱེད་དུས་ཙམ་པ་ངས་དྲན་བྱུང་། ངའི་རྒན་ལགས་འདི་གས་ལས་ང་演讲ཕི་ག་ཞེ་ན་ཅིག་རེད། རེད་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 རེད། འདི་མ་རེད་ད། ལྷ་ས་སློབ་འབྲིང་བརྒྱད་པའི་ནང་རྒན་ལགས་མ་རེད་ད། ངས་ནོར་བ་རེད། 就是备考一些东西的时候噻。哦，大哈搞，大备考赢的这个就非常好解决。你不要把它想成一个备考，你要把这个，ག་རེ་ཡིན་ཟེར་ན་རང་སོ་སོའི་སེམས་པའི་ནང་ལོགས་ལ་压力ཡོད་རེད་པ། 你想非常完美的解决这个事情。རང་ཡིན་གཅིག་མིན་གཅིག་སོ་སོ་ཨོ་ང་备考ཟེར་ན་ད་ཡིག་ཚད་ལོན་པ་ཅིག་དགོས་རེད་པ། ད་ཞིབ་ཅིག་ཨེ་འདྲ་པའི་ཧང་སང་ཡ་ཨང་ཀི་མཐོ་པོ་ས་འདྲ་མ་བཏང་ནས་ལས་ཡིག་ཚད་ལོན་པ་ཅིག་དགོས་རེད་པ། ད་ཡིག་ཚད་ལོན་པ་དེ་རང་གི་ངོས་ནས་བཤད་ན་རང་ངོས་ནས་བཤད་ན་རང་就是最完美的结局། ད་རང་ཡིག་ཚད་ལོན་ཡག་གི་ཆེད་དུ་འོ་དེ་བསམ་བཏང་ན་ཨ་ནི་རང་དངོས་གནས་ཁོ་རང་ཁོ་ཚོ་འདི་ད་ཆ་རེད། རང་ད་ག་གོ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 ་ཞིག་རང་མ་ལེན་ཉིན་བྱུང་ན། ད་གཡུག་ཤོག་སང་ཉིན་ལེན། གཡུག་ཤོག་གནངས་ཉིན་ཀ་ལེན། གཡུག་ཤོག་གཞེས་ཉིན་ཀ་ལེན། ད་ད་ལྟ་ལེན་ཐུབ་སོང་མ་རེད་ཤག་ད་གཡུག་ཤོག་ཁྱེར་བ་མ་རེད། ད་ང་ལེན་གི་མེད་ཟེར་ཨ་འདྲ་བསམ་བློ་འཁོར་བ། དང་པོ་རྐྱེན་རྩ་ག་འདྲ་སྐྱེ་དགོས་རེད། དང་པོ་ང་མི་སུ་འཚོལ་དགོས་རེད། འོ་དེ་གས་ན་རེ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 ་བྱས་བསམ་བཏང་། ད་རང་གི་ལམ་སང་ད་ག་ལེན་ཡ་བསམ་བློ་མ་བཏང་བྱས་རང་གི་ལམ་སང་ཁོ་ར་ཨོ་ཡིག་ཚད་ཕར་ཐོན་ཡ་དེ་བསམ་བློ་གང་བྱས་མ་བཏང་། དེ་འདྲ་བཏང་ན་སོ་སོ་དེ་བས་ཀྱང་དེ་ལ་ཉམས་རོ་ད་དེ་ཚར་འགྲོ་མེད་པས། 驾照一样噻，是非常对。དེ་བས་ཀྱང་སེམས་པའི་ནང་ལོགས་ལ་དོགས་འདྲི་མང་སླེབས་མེད་པས། བརྙན་ལས་ཡ་ཡོད་མ་རེད། རང་ཡིག་ཚད་བཏང་ཡ་དེ་ག་རེ་རེད། འཚོ་བ་སྐྱིད་པོ་ཞིག་སྐྱེལ་ཡ་རེད། རེད་མ་རེད། རང་ཡིག་ཚད་བཏང་ཡ་དེ་སྐར་མ་མཐོ་པོ་ཞིག་ལེན་ལས་ཀ་ཡག་པོ་ཞིག་རག་འཚོ་བ་སྐྱིད། རང་གི་འཚོ་བ་རང་མི་ཚེ་ད་ལྟའི་འཚོ་བ་དེ་མཇུག་མ་འཚོ་བ་དང་ཆ་མ་རེད་པས། ད་ལྟའི་དུས་ཚོད་ལས་རང་གི་དུས་ཚོད་རེད། མཇུག་མ་འཚོ་བ་ལས་རང་གི་དུས་ཚོད་རེད། ཚང་མ་རང་རེད། རང་ད་ལྟའི་དུས་ཚོད་དེ་འཕྲོ་བརླག་བཏང་བྱས་མཇུག་མ་འཚོ་བ་ལ་གྲངས་འཇོག་བྱེད་ཀྱི་ཟེར་ན། འདི་ལུགས་དང་ཁྱེད་མཐུན་གྱི་འདུག་ག་མཐུན་གྱི་མི་འདུག་ག་དང་པོ་ནས་བྱས་སེམས་པ་དེ་ཡག་པོ་བྱས་ལྷོད་ལྷོད་ར་ཅིག་ཕར་བཞག་དང་མ་རེད་པས། སེམས་པ་དེ་ཕར་ལྷོད་ལྷོད་ར་ཅིག་བཞག་ང་འཚོ་བ་ཡག་པོ་སྐྱེལ་ཡག་ཆེད་དུ་ཡིག་ཚད་ཡག་པོ་བཏང་གི་ཡོད། ཡིག་ཚད་ཡག་པོ་སྐྱེལ་ན་ང་འཚོ་བ་ཡག་པོ་རག་རེད། གལ་སྲིད་བསམ་བློ་འདྲ་ཅིག་འཁྱེར་མཁན་ཡིན་ན་རང་ལྷོད་ལྷོད་བྱེད་ཡག་རེད། 驾照一样噻，ད་ག་རང་རེད། ལམ་སང་驾照ལམ་རེད། དང་པོ་བཏང་ག་འདྲ་སྐྱེལ་དགོས་ཡོད་མེད་ད་དེ་གས་སྦྱང་དགོས་རེད་པ། 明天就运动会了，舒服了噻，བརྒྱ་ཆ་བརྒྱ་བརྒྱ་ཆ་བརྒྱ་བརྒྱ་ཆ་བརྒྱ། བརྒྱ་ཆ་བརྒྱ་ང་ལས་运动会སྐབས་བཤད་ན་གོ་རེད། 好的，谢谢噻。དོགས་འདྲི་གང་བྱས་མ་གི་备考，你不要把它想成是一个备考。རང་ཉི་མ་རྟག་པར་སློབ་སྦྱོང་བྱ་གོམས་གཤིས་ཡོད་བྱས་གོམས་གཤིས་ཡིན་པས་སོ། ད་སོ་སོ་རྫུན་མའི་སོ་བཤད་ནས་འགྲིག་ད། ཨོ། 日常习惯ཟེར། ད་རང་ང་དེ་ང་སྐད་ཆ་དྲིས་པས། ད་ཁྱེད་རང་ཚོ་ཡང་ང་སློབ་སྦྱོང་དེ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དུ་སློབ་སྦྱོང་ཞིབ་ཅིག་ཡོད་རེད་བསམ། ང་སློབ་སྦྱོང་སྐོར་བྱ་སྐད་ཆ་མི་ཤེས་ལ། དངོས་གནས་སློབ་སྦྱོང་སྐོར་ལ་ཡང་ངས་ཡོད་མ་རེད། ལན་རྒྱག་མ་ཐུབ་སོང་། ངས་སློབ་སྦྱོང་སྐོར་ཞིག་ལབ་དགོས་རེད་པ། ངས་བྱེད་སྟངས་ཞིག་ལབ་དགོས་རེད་པ། དེ་ཁྱེད་རང་ཚོ་བརྒྱ་ཆ་100མཐུན་གྱི་རེད་ཟེར་ལབ་འཁོར་ཐུབ་མ་རེད་ད། 学习成为日常的习惯། ད་དེ་ཁག་པོ་རེད། ད་དང་པོ་འཁོར་ནས་རང་མི་དེ་མ་བཟུང་ན་ཡོད་མ་རེད་པས། མི་དེ་ཕར་བསད། ཡང་དོ་ཐའི་གོ་གནས་བྱེད་ཡ་ཞིག་མེད་པས། འོ་འདྲ་རེད། རང་བསམ་བློ་རྦད་ཁོ་ར་དཀྲུག་རེད། ད་དེ་དཀྲུག་ཁག་པོ་ཞེ་ན་བ་རེད། དངོས་གནས་ཁོ་ར་རང་ད་འདི་ང་ཡི་གེ་བཏང་ཐུབ་ནས་བྱས་ཀྱི་རང་རྦད་སྤུ་གུ་ཆུང་ཆུང་འདྲ་མ་རེད་པ། བསམ་བློ་སྟོང་པ་འདྲ་མ་རེད་པ། རང་སོའི་སེམས་པའི་ནང་ལ་ཡང་ཅིག་སློབ་སྦྱོང་ཟེར་དེ་ལྟ་བ་ཞིག་འཁྱེར་ཡ་ཅིག་ཡོད་རེད། ད་རང་ད་ལྟའི་ལྟ་བ་ཞིག་མི་འདུག་གས། སློབ་སྦྱོང་ཡིག་ཚད་ཐོབ་ལེན་ཡ་དེ་ཡིན་བསམ་ཡ་ད་རྦད་ཁོ་ར་ལས་ཀ་ཡག་པོ་བྱས་བསམ་བློ་འདི་རྩ་བ་ནས་བཅད། ང་སློབ་སྦྱོང་བྱ་དགའ་པོ་ཡོད། ཨ་ནི་འོ་དེ་འདྲ་སེམས་ཤིག་མིན་ད་དེ་ལྟ་བདེ་པོ་ཡོད་མ་རེད་ཁོང་ཚོ། ད་ང་ལ་ང་སློབ་སྦྱོང་བྱ་དགའ་མེད་ལ་ནི་བྱེད་ཉན་འགྲོ་མི་འདུག་འོ་འདྲ་བྱས་དེ་མ་རེད། 开播到现在，我学了不少东西，特别感谢美女噻，ཁྱེད་ནང་མ་རེད། ཁྱེད་ནང་མ་རེད། 国外的公务员竞争大吗噻，ལས་གོ་རེད། 国外的公务员ཟེར་འདྲ་ཡོད་མ་རེད། 国家ལ་国家公国家啊，国外ལ་国家公职人员། ཁོང་ཚོ་ལས་ཀ་གླ་ཆ་མ་བྱས་ན་འོ་རེད། དངོས་གནས་རྒྱལ་ཁབ་རྒྱལ་ཁབ་ལ་ལྟ་ཡ་རེད། རྒྱལ་ཁབ་རྒྱལ་ཁབ་ལ་ལྟ་ཡ་རེད། རྒྱལ་ཁབ་ད་དཔེ་ཆ་བཞག་ན་སུ་དང་ངས་ད་ལྟ་瑞士དང་荷兰དང་དེ་བ་ད་ང་ཚོ་རྒྱལ་ཁབ་ཏིག་ཙི་ག་ལོག་རེད། དབང་ཆ་ཆེ་ད་དཔེ་ད་ཁོ་ར་ད་ལྟ་ཤུགས་རྐྱེན་ཆེ་རྒྱལ་ཁབ་འདྲ་མེད་པས། འོ་ཨ་འདྲ་ཡིན་པ་ཆ་བཞག་ན་ཁོང་ཚོའི་ལས་ཀ་འདི་མི་འདུག་གས། ག་རེ་ཡིན་ཟེར་ན་འདི་ཡོད་མ་རེད་པས། ལས་ཀ་འདི་བྱེད་མཁན་ཡིན་ན་འདི་ལས་དངོས་གནས་བྱས་ན་是服务人员། 是འདི་གའི་ལས་ཀ་ག་རེ་ཟེར་ན་འོ་ད་ལྟའི་ད་ང་ཚོའི་ལས་ཀའི་ནང་དོན་ར་བྱས་ན་ང་ཚོ་ད་ལྟ་ད་ཆ་རེད། 税务ཟེར་མཁན་དང་工商ཟེར་མཁན་དང་ད་ང་ཚོ་གཞུང་ལ་ཡ་ཞབས་ཕྱི་ཞུ་མཁན། གང་ལ་གཞུང་ལ་ཞབས་ཕྱི་ཞུ་གི་རེད། འོག་ལ་ཡ་མི་སེར་ལ་ཡ་ཞབས་ཕྱི་ཞུ་གི་རེད། ཡིན་ནའི་མི་སེར་ཚང་མ་ཞབས་ཕྱི་ཞུ་དགོས་ཡོད་མ་རེད། མི་སེར་སོ་སོ་ཅིག་བྱས་འགྲོ་གི་རེད། མི་སེར་ཚང་མ་གཞུང་འོག་ལ་ཡ་འདྲ་ཟེར་རང་ང་རང་ལ་ཡ་ག་ལོག་རེད། གཞུང་གི་འདྲ་ཟེར་གོ་མ་རེད། ད་དཔེ་ཆ་ཟེར་ན་ད་གཞུང་མི་གཅིག་ལ་ཡ་བརྩི་ཨ། གཞུང་མི་གཅིག་ལ་ཡ་བརྩི་ཨ། མི་སེར་དེ་གས་ད་མི་གཅིག་རེད། ད་མི་མང་པོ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 ་བྱུང་གི་མི་གཅིག་རེད་ད། ཨ་ནི་འོ་འདི་བྱས། དཀྱིལ་གྱི་ལས་ཀ་བྱེད་མཁན་ཞིག་མེད་པས། འོ་དེ་གཞུང་ནང་ལ་ཚུད་ཀྱི་ཡོད་རེད། མི་སེར་ནང་ལ་ཚུད་ཀྱི་ཡོད་རེད། ཁོ་ཁ་ཤས་ཀྱི་དུས་གཞུང་ལ་ཞབས་ཕྱི་ཞུ་གི་ཡོད་རེད། ཁ་ཤས་ཀྱི་དུས་མི་སེར་ལ། ད་ལྟ་རྒྱལ་ནང་དང་ཕྱི་རྒྱལ་གྱི་དབྱེ་བ་ཚ་ཤོས་ཡོད་མ་རེད་པས། ང་ཚོའི་གི་公务员ལབ་ཀྱི་ར། ད་ང་ཚོའི་གི་ལྕགས་ཕོ། ང་ཚོའི་རྒྱལ་ནང་གི་ལྕགས་ཕོ་དང་ཕྱི་རྒྱལ་གྱི་ལྕགས་ཕོ་ལབ་ཀྱི་ར། ད་ལས་ཀ་ཆར་ད་དེ་ལས་ཕྱི་རྒྱལ་ལ་ལྕགས་ཕོ་ཟེར་མཁན་འདྲ་ཡོད་མ་རེད། ཡོད་མ་རེད། དེ་ལས་ད་མིང་དེ་ང་ཚོ་རྒྱལ་ནང་གི་བཏང་རྒྱུ་རེད་པ། འོ་ད་ངས་ཁྱེད་རང་ཚོ་གོ་བ་ལེན་ཡ་སྟབས་བདེ་ཆེད་དུ་ལྕགས་ཕོ་བེད་སྤྱོད་གཏོང་གི་ན། དེ་ལས་ཕྱི་རྒྱལ་ལྕགས་ཕོ་ཟེར་གོ་མ་རེད། ག་རེ་ཟེར་ན་ནང་ལོགས་ལས་ཀ་བྱེད་ན་རང་ག་དུས་མར་ཐོན་ཐོན་རེད། ག་དུས་དེ་ཉུང་ཐོན་ཐོན་ཡོད་རེད། ག་དུས་དོན་གཉེར་བྱུང་ནའི་འདྲ་འདྲ་རང་ལ་ཡ་གལ་ཡོད་མ་རེད། ད་རྒྱལ་ནང་གི་ལྕགས་ཕོར་དེ་གཞུང་ལ་ཞབས་ཕྱི་ཞུ་གི་རེད། མི་སེར་ལ་ཞབས་ཕྱི་ཞུ་གི་རེད། མི་སེར་འོ་དོ་མང་ཆེ་ཅིག་ལ་ཞབས་ཕྱི་ཞུ་གི་རེད། ཨ་ནི་ཡིན་ནའི་ནང་ལོགས་འཛུལ་ཚར་བ་དང་མི་སེར་ལ་ཞབས་ཕྱི་ཞུ་བའི་ཡིན་པའི་ཅིག་ལྟ་བ་རེ་བཤད་ཀྱི་མི་འདུག་ག་འོ་དེ་ག་འདྲ་ཆགས་པ་རེད། འོ་ད་ཡང་ང་ཚོ་ད་གིན་གྱི་སྐད་ཆ་དང་པོ་དང་པོ་དེ་སླེབས་སོང་ཨ། སུས་འོ་དེ་ཞབས་ཕྱི་ཞུ་མཁན་མིན་པ་མི་བཟོ་གི་ཡོད་རེད། སུས་ཞབས་ཕྱི་ཞུ་མཁན་མིན་པའི་མི་བཟོ་གི་ཡོད་རེད། དངོས་གནས་བྱས་ན་ཁོ་ཞབས་ཕྱི་ཞུ་མཁན་རེད་པ། སྒང་ལ་ཡ་བྱས་ན་གཞུང་ལ་སྲིད་གཞུང་ལ་ཞབས་ཕྱི་ཞུ་གི་རེད། འོག་ལ་མི་སེར་ལ་ཞབས་ཕྱི་ཞུ་གི་རེད། དངོས་གནས་བྱས་ན་ཞབས་ཕྱི་ཞུ་མཁན་མི་རེད། ད་ད་ལྟ་ག་བར་དུ་གཅིག་ལས་གཅིག་འབོར་ཤོར་ཚར་བ་རེད། རང་ཡོད་མ་རེད། མི་སེར་ལ་ཞབས་ཕྱི་ཞུ་རྦད་ཁོ་ར་མིའི་ཧང་གོ་དང་འདྲ་རྐང་པ་གཡོ་རོགས་བྱས་རྐང་པ་འཁྲུད་ས་ཨ་འདྲ་ཞབས་ཕྱི་བཟོ་གི་མ་རེད། ད་རང་གི་ལས་ཀ་སོ་སོའི་བྱེད་དགོས་པ་དེ་དང་སོ་སོའི་གླ་ཆ་དཔག་པའི་ལས་ཀ་ཅོ་རེད། འོ་དེ་མ་བཏགས་བྱས་ན་ད་ག་རེད། ད་འདི་ལས་ལྷག་པ། འདི་ལས་ལྷག་པ་ག་ཅིག་རེད། འབོར་ཤོར་ཁོར་ཞེན་ན་ཡོར་ད་སྐུ་ངོ་ཡོན་སུ་དུས་ཙམ་པ་དཔྲལ་ཀོག་སྒང་ལས་ག་རེ་བཞག་ག་བཞག་ན། དངོས་གནས་ཁོར་ད་འོ་དེ་འོ་མ་རེད་པས། ཞབས་ཕྱི་ཞུ་མཁན་གྱི་མི་ཡིན། ཞབས་ཕྱི་ཞུ་མཁན་གྱི་མི་ཡོད་མ་རེད། ཨ་འདྲ་བཅུ་རེ་ཨ་འདྲ་ག་འདྲ་ག་འདྲ་ག་འདྲ་སེ་རྒྱབ་འགྲོ་གི་རེད། ད་སུས་རྒྱབ་དགོས་རེད། འོ་དེ་ང་ཚོས་སྔོག་དགོས་རེད། འོ་དེ་ང་ཚོས་བསམ་བཏང་དགོས་རེད། ད་ཕྱི་རྒྱལ་ལ་ཡིན་ན་ད་ང་ཚོའི་ཁྱད་པར་ཞིག་ལབ་སོང་། རྒྱལ་ནང་ལ་ང་ཚོ་ཨ་འདྲ་རེད་པ། ཚང་མ་ལོ་དེ་དེ་མེད་པ་བཀག་པ་མེད་པ། ཚང་མ་ཨ་འདྲ་རེད་པ། ད་རྒྱལ་ནང་ལ་འགྲོ་སྟངས་ར་ཞིག་ད་ཅིག་ག་ལོག་ར་ཅིག་ནང་ལོགས་ཀྱི་དེ་བྱེད་སྟངས་ར་དེ་ཨ་འདྲ་རེད་པ། ད་ཕྱི་རྒྱལ་ལ་ཡིན་ན། ད་ག་རང་རེད། ད་ལས་ཀ་ཆ་རེད། ད་ཧྲུའེ་ཝུ་ཟེར་ད་ཀུང་ཧྲང་ཟེར་ད་འོ་འདྲ་བཟོ་རེད་ར། ད་དེ་ག་ཚང་མ་རེད་པ། ཨ་ནི་མདོ་སྲིད་གཞུང་ནང་ལོགས་ཀྱི་གཞུང་གི་གཞུང་ལས་བྱེད་མཁན་བཟོ་ར་འདྲ་རེད་པ། ད་འོ་དེ་གས་ལས་ཀ་གཞུང་ལ་བྱེད་དགོས་རེད། མང་ཆེ་གཞུང་ལ་ཡ་རེད། མི་སེར་ལ་ཕར་བྱེད་ཡ་ཞེ་དྲག་ཡོད་མ་རེད། ག་རེ་ཟེར་མི་སེར་སོ་སོ་སོ་རང་མགོ་ཐོན་འགྲོ་དགོས་རེད། ཆ་ཚང་སོ་སོ་སོ་རྦད་དེ་ཁོ་གཞུང་འོག་ལ་ལེམ་བྱས་བྱས་ཨ་ཁྱེར་འོ་དེ་བྱེད་དགོས་རེད། ད་ཕིག་ཆོག་ད་ཨ་འདྲ་ཟེར་དགོས་ཡ་ཡོད་མ་རེད། རང་འོ་མ་རེད། རང་ག་རེ་བྱེད་འགྲོ་བྱེད་རེད། བྱེད་ཉན་མ་འགྲོ་ན་ཐོས་འགྲོ་དགོས་ཅི་རྒྱུ། རང་བྱེད་ཉན་འགྲོ་ན་བསྡད་སྡོད་བྱེད། བྱེད་ཉན་མ་འགྲོ་ན་སུ་གང་ཅིག་གིས་རང་ཇུས་གཏོགས་བྱེད་ཀྱི་མ་རེད། བྱས་ཙང་འོ་དེ་ཕྱི་རྒྱལ་གྱི་གཞུང་ལས་བྱེད་མི་འདུག་གས། སྐུ་ངོ་ཡོད་ཞིག་མི་འདུག་འོ་ལས་ཀ་མང་པོ་སྤྲད་འོ་མ་རེད། མང་པོ་ཟེར་ནས་ལས་ཀའི་ནང་ལོགས་ལ་ག་ལ་དགོས་རེད་པས། ད་རྦད་དེ་ཁོར་ཆ་ཚང་ལོ་ཇུས་གཏོགས་བྱེད་ཡ་ད་ཨ་འདྲ་ད་ངས་ཁྱོད་འདི་ནང་ལོགས་ལ་རྦད་དེ་ཁོར་གྲོག་མ་དེ་མ་སོང་ནས་རྦད་ད་འདི་ནས་མར་ཐོན་ཡ་འོ་མ་རེད། ད་ཕ་གིར་ཐོན་ཡ་འོ་མ་རེད། ད་འདི་ནང་ལོགས་སྡོད་སྡོད་ཨ་དེ་ཙུག་གུ་ཙུག་གུ་བསྡད་བསྡད་ཚ། འོ་དེ་ང་ཚོའི་ནང་ལོགས་ཀྱི་ཁྱད་པར་རེད་དེ། ཨོ་ཧ། ཁོང་ཚོ་སོ་སོའི་ལས་ཀ་རེད། ལས་ཀ་ཚར་ད་ཏག་ཏག་ལོ་རེ་ཅ་པན་ས་འདྲ་ག་ཅོག་མར་བྱེད་ཉིན་ཁོ་དྲུག་མ་རེད། ག་རེ་ཟེར་ན་ཁོང་ཚོ་སོ་སོ་ལས་མེད་ཟེར་རེད། ཁོང་སོ་སོ་ལས་མེད་ཟེར་རེད། ཁོང་ཚོས་གང་ལ་གཞུང་ལ་ཡ་ལས་ཀ་ཁྲ་མ་ཅིག་བྱས་བྱས་ཚར་སོང་ན་ལས་ཀ་ད་འདིར་བ་སོ་སོ་མི་སོ་སོའི་ག་ལོག་རེད། གླ་ཆ་དཔག་པའི་ལས་ཀ་ཅིག་ཡོད་རེད་པ། ཁ་ཤས་ཡིན་ན་ཡང་སྤྱིར་བཏང་ཡི་གེ་ཡང་མ་སྐྱེལ་མཁན་བཟོ་འདྲ་ད་འདྲ་ལས་གཞུང་ལས་བཟོ་ཟེར་བ་ད་འོ་འདྲ་བཟོ་འདྲ་ཡིན་ན་ད་འོ་དེ་བྱས་བྱས་ཚར་ད་ཏག་ཏག་ལོ་རེད། འོག་ལ་མི་ག་རེ་བྱེད་དགོས་འདུག་མེད། འོག་གི་མིའི་ལས་ཀ་དེ་གང་ལ་ཡ་སྐྱེལ་སྐྱེལ་ཚར་ད་སྐྱིད་ཀྱི་ལས་ཀ་འདི་རོ། ཡོད་མ་རེད། ཨ་ནི་འོ་ཁྱེད་ག་རེ་བྱེད་ཀྱི་འདུག་ཁྱེད་འདི་བྱས་ཚར་མི་འདུག་ཕ་གི་བྱས་ཚར་མི་འདུག་འོག་གི་མི་དེ་གས་ཇུས་གཏོགས་བྱས་བྱས་བསྡད་ཡོད་མ་རེད་ད། གླ་ཆའི་ཐོབ་ཞབས་ཕྱི་འདྲ་གང་ཡོད་མ་རེད་ཁོང་ཚོ། རྦད་དེ་ཁོ་རང་འདྲ་མ་རེད་ད། གཞུང་ལས་དུས་ཙམ་མ་དངོས་གནས་ཕྱི་རྒྱལ་ལ་ལས་ག་རེ་ཡག་ཤོས་རེད་ཟེར་ན། དངོས་གནས་ཁོ་རང་ད་ལྟ་ཡུ་རོབ་ནང་ལོགས་སུ་ད། པའོ་ཀུང་སྟོད། དངོས་གནས་རང་ཡང་དོ་པའོ་ཀུང་སྟོད་ཀྱི་འདི་མ་རེད་ད། པའོ་ཀུང་དོ་མ་རེད་ད། རང་ཅ་ལག་ཚོར་ཤོས་ལས་ཀ་ཚོར་ཤོས་ཅ་ལག་མི་སུ་གང་ཅིག་ཡང་མ་བྱེད་ཡག་གི་ལས་ཀ་འདི་འོ་དེ་རེད། འོ་དེ་རང་གས་བྱེད་ད། རང་གླ་ཆ་མཐོ་ཤོས་རེད། མི་ཚང་མས་བརྩི་འཇོག་ཅིག་རེད་འདོ། རང་ལས་ཀ་དེ། ང་ཚོ་དངོས་གནས་བྱས་ན་ནང་ཆོས་ནང་ལ་འདི་ཡོད་པ། ང་ཚོ་ཡོད་མ་རེད་པས། ང་ཚོ་བཤད་པ་དང་ལྷ་བཟོ་མཁན་དང་འདྲ་ལ་མཐོང་ཆུང་མ་བཏང་། ང་ཚོ་གཅིག་ལབ་ཡག་ར་ཞིག་མེད་པས་ཁོང་ཚོ་སྔོན་མ། ལྷ་སའི་ནང་ལ་འདུག་པ་ཡིན་ན་ལབ་ཡག་འོ་རེད། ལྕགས་རྡུང་མཁན། ས་འདྲ་དང་། ཆང་ས་བརྒྱབ་ན་ལྕགས་རྡུང་མཁན་གྱི་ནང་དང་ཆང་ས་བརྒྱབ་ཡག་འོ་མ་རེད། ལྷ་བཟོ་མཁན་གྱི་ནང་དང་ལྷ་བཟོ་མཁན་བཟོ་འོ་མ་རེད་ད། ལྷ་སྐུ་བཟོ་མཁན་ལྷ་སྐུ་བཙོང་མཁན། ད་རག་དང་དུ་སུ་ལྕགས་དང་རག་དང་དུ་སུ་ཡ་དུ་སུ་རྒྱབ་དགོས་རེད་པ། འོ་འདི་གས་དེ་ཆང་ས་རྒྱབ་མཁན་ཡོད་མ་རེད། ཆང་ས་རྒྱབ་ཡག་འོ་མ་རེད། ཨ་ནི་བཤད་པ་དང་ཆང་ས་རྒྱབ་ཡག་འོ་མ་རེད་ཟེར་འདྲ་བཤད་སྲོལ་འདྲ་ཡོད་རེད་པ། ད་འདི་དངོས་གནས་མ་རེད་ད། དེ་ལ་བཤད་སྲོལ་ཡོད་རེད་པ། ད་མ་གཞི་དངོས་སུ་དངོས་གནས་འཚོ་བ་དངོས་གནས་མི་ལས་ཀ་དེ་བྱེད་མཁན་ཡོད་རེད། དེ་ལ་ཡང་བཤད་སྲོལ་འགྲོ་གི་རེད་པ། ད་འོ་འདྲ་བྱེད་ཡག་འདི་དངོས་གནས་བྱས་ན་ཁོང་ཚོ་མི་སུ་གང་གཅིག་གིས་ལས་ཀ་མ་བྱེད་ཡག་ཅིག་བྱེད་ཀྱི་ཡོད་རེད། ཁོང་ཚོ་བརྩི་འཇོག་མང་ང་དགོས་རེད། མ་རེད་པས། བརྩི་འཇོག་མང་དགོས་རེད། ཡུ་རོབ་ད་ག་རང་རེད་ད། ཁོས་རྫབ་དོང་སྔོག་གོ་ད་རང་རང་དེའི་ནང་ལོགས་ནས་མི་བདུན་བརྒྱད་ནང་ནས་མི་གཅིག་ལ་ཀུ་ཅུ་རྫབ་དོང་སྔོག་ད་ལ་ནུ་སྔོག་རེད་པས། སྔོག་མ་ར། དང་པོ་ཁོར་ག་རེ་面子། དང་པོ་ཁོར་ག་རེ་ཡོང་གི་མ་རེད། མི་ང་ལྟ་སྟངས་ཡག་པོ་ལྟ་གི་མ་རེད། ང་རྫབ་དོང་སྔོག་མཁན་རེད། མི་མཐོང་ཆུང་བྱེད་ཀྱི་རེད་བསམ་ར། ཕྱི་རྒྱལ་ལ་ཡ་ལས་ཀ་དེ་ཡོད་མ་རེད། ཧབ་ཏོ་ཁོར་རྒྱག་པ་རེད། ག་རེ་ཟེར་ན་ཁོ་ད་ག་བཞིན་པས་བརྩི་འཇོག་ཅིག་རག་གི་ཡོད་རེད། ཁོ་གླ་ཆ་འདི་གླ་ཆ་མཐོ་པོ་ཡོད་རེད། གཅིག་ནས་ཆ་ན། གཉིས་ནས་ཆ་ཟེར་ན་ཁོ་སྤྱི་ཚོགས་ཀྱིས་ཁོ་བརྩི་འཇོག་བྱེད། ག་བསམ་ཚང་མས་བསམ་བློ་ཐོངས་ཀྱི་ཡོད་རེད། ཚང་མས་བསམ་བློ་ཐོངས་ཀྱི་ཡོད་རེད། ཨོ་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོས་འོ་མ་རེད། མི་གཞན་པའི་སུ་གང་ཅིག་གིས་བྱེད་སྙིང་མ་བྲོ་བའི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། དེ་ད་ཁོ་རང་མི་ཁོ་རང་མི་དེ་མ་སོང་ན་མི་ཁོ་རང་པའི་མཐོ་ཚད་ཁོ་རང་ཅིག་སླེབས་ཚར་བ་རེད་པ། ང་ཚོ་ཡིན་ན་ག་རེ་ཟེར་གི་རེད། སློབ་གྲྭ་ཟེར་གི་ད་ང་ཚོ་རྒྱལ་ནང་དང་བོད་དུ་བ་ཕ་ལྷ་ས་བ་ཕ་བསྡད་དུས་ཙམ་པ། ད་ཝེ། ད་རང་སློབ་སྦྱོང་ཡག་མ་བྱས་ན་རྗེས་མ་གད་རྒྱབ་མཁན་བྱེད་ཉན་པས། ད་རང་སློབ་སྦྱོང་ཡག་མ་བྱས་ན་རྗེས་མ་ལམ་ཁ་ཆག་ག་རྒྱུག་ང་ཚོའི་རྒན་ལགས་ཀྱིས་ད་ཟེར་གི་རེད་ཉི་མ། ལམ་ཁ་ཆག་ག་རྒྱུག་ཟེར་འདྲ། ལམ་ཁ་ཆག་པ་ནི་སྡུག་པོ་གང་མ་རེད་བོ། ཚང་མར་ཆ་རེ་སྐུ་ངོ་ཡོན་བདག་ཆ་རེ། མི་སེར་ལ་ཞབས་ཕྱི་ཞུ་མཁན་མ་རེད་པས་ནི། ག་རེ། བང་ངོ་ཧྲི་ན་བསྡད་མཁན་གྱི་མི་སེར་ཞབས་ཕྱི་ཞུ་མཁན་དང་ལམ་ཁ་གི་བསྡད་པ་མི་སེར་ཞབས་ཕྱི་ཞུ་མཁན་དེ་ཁྱད་པར་ཆེན་པོ་ཨ་གི་ཙི་འདུག་མི། གལ་འདུག་སེ་རྒྱབ་ཚང་མ་དངོས་ཡོད་དྲང་ཡོད་ཀྱི་མིག་མཐོང་ལག་ཟིན་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་བང་ངོ་ཧྲི་ན་བསྡད་མཁན་དེ་ག་བལྟས་ནའོ་ཞིག་གི། ཕ་གི་ག་པར་ཙི་བསྡད་ཡོད་ན་ག་རེ་བྱས་ན་ཧ་གོ་རུ་གོ་ཡ་མ་རེད། དེ་འོ་དེ་ང་ཚོའི་ཁྱད་པར་ཁ་ཤས་ཀྱིས་ཟེར་གྱི་རེད། ཕྱི་རྒྱལ་གལ་མི་འདུག་འོ་ལམ་ཁ་བཙོག་པོ་འདྲ་ངས་ཁྱེད་རང་ཚོ་ཕྱི་ལོགས་པ་འདི་གཏན་འགག་ཁྲིད་ཁྲའོ་ཧྲི་ན་ཅ་ལག་ཉོ་ག་ཁྲིད་都很麻烦呀ཟེར་མཁན་འདྲ་ད། འོ་དེ་ག་རེ་ལམ་ཁ་这个地怎么这么脏啊，没有人扫吗？这个楼好旧啊，这些怎么怎么སྐྱོན་བཤད་ན་ཚེ་འདུག་比不上我们上海啊ཟེར་མཁན་འདྲ། 比不上我们国内的那些建筑。国内建筑བྱེད་པ་ག་རེ་ནང་ལོགས་སྟོང་པོ་རུ་ཁོག་སྟོང་། དངོས་གནས་ཁོ་ར་འདི་མེད་པའི་ག་རེ། ག་ས་འདི་མིན་ག་ས། ག་ས་འདི་མིན་ག་ས། རྨ་བྱ་བང་གུ། འོ་ཧ་ང་ཚོ་སྔོན་མ་རྒྱ་ལག་གིས་ཚིག་དེ་བཤད་ན་བེད་སྤྱོད་གཏོང་གི་རེད། རྨ་བྱ་བང་གུ། ཕྱི་ལོགས་ལ་རྫིག་པོ་ཞེ་པོ་ཅིག་ཡར་བཟོས་ཏེ་ཁང་པ་མཐོ་པོ་དེ་ཚོ་ཡར་རྒྱབ་ལོག་ཁྲ་ཆིལ་པོ་ཅིག་དེ་ཚང་མ་ཡར་སྤར། ནང་ལོགས་ལ་ལྟོས་དང་། དཀའ་ལས་བརྒྱབ་བྱས་ལས་ཀ་བྱེད་མཁན་དེ་ག་ལེན་མཐོང་ཆུང་བྱས་ན་ཅིག་རེད། ཕན་མ་ཐོགས་ཡི་ག་དངུལ་མ་དངུལ་རྒྱབ་ཀྱི་ཡོད་དམ་ག་རེ་མོ་ཊ་རྫིག་པོ་ར་ཞིག་བཏང་མཁན་དེ་ག་རྐུབ་ལ་ཡ་ཅ་ལག་མ་རྒྱབ་ཅིག་རེད། རྐྱང་མེད་མ་ལ་དངོས་གནས་སྐོར་ཟབ་གཏོང་། ཡག་པོ་ཡག་པའི་ཆ་རུ་སྡུག་པོ་སྡུག་པའི་ཆ་རུ་ད་ཡང་ཚང་མ་སྡུག་པོ་རེད་ཟེར་གོ་མ་ད་དེ་བཅས་ཁས་ལེན་མེད་ད་ང་རས་ལབ་མྱོང་མེད་ལ་ནི་ཡང་དེ་ནང་ལོགས་ནས་གོ་བ་ལོག་ལེན་བྱེད་མཁན་ཡོད་ན་ད། ད་ཕྱིར་བ་ད་དེ་དེ་ང་ཁས་ལེན་མེད། མར་པས་ཁོང་ཚོ། ནོ་དེ་ཁྱད་པར་དེ་འོ་དེ་ཡོད་རེད། ཁ་ཡི་ཧུའེ་ཤ་འོ་མ་ས་ཁྱེད་རང་གིས་ག་ལ་ལབ་པ། ཉིང་ཝུ་ཉིང་ཝུ་ཟེར་ནས་ད་དེང་གི་དེ་རུ་འཁྱག་པ་ཅི་རེད། ཨ་ལས་ཨ་ལས་འཁྱག་姐，我没有怎么上过学，技术特别差，我平时讲普通话的时候特别尴尬，我怕说错话，怕他嘲笑我。འོ་དེ་རང་སྐྱོན་རེད། 普通话是不是你的母语？你已经超过了世界上70%的人，你会说两种语言，你已经很厉害了。谁还会嘲笑你？但我从来没有见过美国的人，他要说一个西班牙语，他要说一个中文，他那个口音重得很，他没有羞耻，因为这个是他多余的，这是他的 plus point。ག་ལོག་རེད། 这是他的 དེ་ཁོས་རྐང་མ་དུ་མ་སོང་ནས་རྐང་མ་ཐོས་པ་ཡ་རྒྱབ་ཡ་རེད་མི་ཤེས་ཁྱེར་སྐྱོ་འདུག་ཟེར་གོ་མ་རེད་ད། རང་སློབ་སྦྱོང་བྱེད་མྱོང་མེད་མགྱོགས། སློབ་སྦྱོང་བྱེད་མྱོང་མེད་མགྱོགས་ཡིན་ན་འདྲ། བྱེད་མྱོང་ཡོད་མགྱོགས་ཡིན་ནའི་འདྲ། སྐད་ཡིག་འདི་མ་ཤེས་ན་རང་གི་སྐྱོན་ཅང་མ་རེད། ག་རེ་ཡིན་ཟེར་འདི་རང་མ་སྐད་མ་ར། ད་དངོས་གནས་མ་སྐད་རྒྱབ་མ་ཤེས་ན་དངོས་གནས་ཞབས་འདྲེན་རེད། ད་རང་མ་སྐད་ཤེས། འདིའི་སྒང་ནས་སྐད་ཡིག་ཐོས་པ་བྱས་ན། འདི་རང་གི་ཁེ་བཟང་རེད། འདི་རང་གི་འདི་རེད། རང་གི་མེ་ཏོག་མགོ་ཁ་མེ་ཏོག་བཏགས་དགོས་ཡ། སྐེ་ལ་ཁ་བཏགས་གཡོག་དགོས་ཡ། འོ་འདི་ཆགས་རེད། སྦྱང་མ་ཤེས་ན་གལ་ཡོད་མ་རེད། རྒྱ་སྐད་བཤད་ཟེར་གོ་རེད། 普通话讲 ཟེར་གོ་རེད། མི་ཤེས་རང་རང་ཡོད་མ་རེད། སྐད་ཆ་དྲང་པོ་བཤད་ང་མི་ཚང་མ་ཡིན་ད། རང་སུ་ཅོག་སོང་མ་རེད་ད། ང་ད་རང་ད་མི་སྟོབས་ན་དེ་མི་ཚང་མ་སུས་ད། བོད་རིགས་ཅིག་རེད། བོད་སྐད་མ་ཤེས་ན་ཨ་ནི་དངོས་གནས་ཞབས་འདྲེན་ཟ། སྐད་ཆ་འདི་老生常谈 མ་རེད་པས། དངོས་གནས་ཁོ་ར། རྦད་དེ་ཁོ་ར་ཨེ་འདྲ་རེད་པ། ད་སྤྱི་ཚོགས་རྙིང་པའི་སྐད་ཆ་བཟོ་འདྲ་རེད་པ། བཤད་ནས་བཤད་ནས་མི་ཚང་མ་ལོག་རྦད་དེ་ཁོ་ར་ཉོབ་པོ་ཡོད་ཀྱི་རེད། ཡིན་ནའི་སྐད་ཆ་དངོས་གནས་དངོས་གནས་སྐད་ཆ། རང་ཕྱི་རྒྱལ་འགྲོ་དུས་ཙམ་པ་ཡོད་མ་ཡང་མེད་ན་ད་བོད་པ་མེད་ལབ་བྱས་བོད་སྐད་མ་རྒྱབ་ན་ང་གལ་དགུ་བཤད་ཡ་མེད། གལ་དགུ་བཤད་ཡ་མེད། ཨ་ནི་ཡང་བོད་སྐད་ཤེས་བོད་པ་ཡིན་ལབ་བོད་སྐད་མ་ཤེས་ན་ཟ་རྒྱབ་རེད་ཟེར་མེད་པས། ཨ་ནི། སྡུག་པོ་རེད། ངོ་ཚ་རྐང་བྱས་གོ་མར་དང་ངོ་ཚ་རྐང་བྱས། རང་སྐད་ཡིག་ཅིག་དངོས་གནས་ཁོ་ར་འཛམ་བུ་གླིང་སྒང་སྐད་ཡིག་རྐང་གཅིག་མི་ཤེས་མ་ཤེས་ངས་མི་སྟོབས་ན་འདི་ཡོད་རེད། ཁོ་ཚོ་ཞབས་འདྲེན་རེད་ཤེས་གོ་མ་རེད། ང་ཤེས་གི་ཡོད། ཨ་རི་དུ་སུ་ཅིག་ད་ང་美国 ནས་ཡིན། ང་ཨ་རི་ནས་ཡིན། 美国护照 སྟོན་ད་ག་པས་ཁོ་ར་མི་ཁོ་ར་འཐོར་ཕྱིན་ཚར་རེད། ད་རེད་སྐད་ཡིག་ག་ཚོད་བྱུང་། ང་སྐད་ཡིག་རྐང་བཞི་ཤེས་གི་ཡོད། ཁྱེད་རང་མཐོང་ཆུང་སྐད་ཡག་པོ་བཏང་འདུག་ང་ཨིན་ཇིའི་སྐད་ང་བོད་སྐད་ཀྱི་འདི་ཡོད། 口音 ཡོད། ག་རེ་ཟེར་ན་ང་བོད་པ་ཡིན། ང་བོད་སྐད 口音 མེད་ན་ང་ག་རེ་ང་ཨིན་ཇིའི་མིའི 口音 རྒྱག་དགོས་རེད། 今天不小心压死狗了，很难受，捏了很多筋，还是很难受。啥？我靠，我们北美红宁姐，ག་འདྲ་གཏོང་གི་ཡོད། ད་མོ་ཊ་ག་འདྲ་གཏོང་གི་ཡོད། ག་འདྲ་གཏོང་གི་ཡོད་ཝེ། 然后你一时不知道心疼谁，心疼你还是心疼那个狗？ ད་心疼狗多一点吧，སྙིང་རྗེ། ཨོ་ཙོ་ཨོ་ཙོ། ད་ཁྱོད་མ་ད་ངས་心疼 བྱེད་ཚར་བ་ར། ད་སངས་རྒྱས་ཚར་བ་རེད། མོ་རང་མི་ལུས་ལེན་གི་རེད། ཡུག་ཤོ་ད་མི་ལུས་ལེན་པ་ཁྱེད་ཁེབས་ཧང་སང་ཡག་པོ་ཁྱེད་མ་རེད། ཡུག་ཤོ་ད་མོ་རང་ཚེ་རྗེས་མ་སྙིང་རྗེ་ག་རེ་ཆགས་པ་ཤོག་ལོག་རེད། ཨོ་མ་བུ་མོ་ཧུང་། ཚེ་རྗེས་མ་ག་རེ་ར་ཞིག་ཡག་གོ་རེད་པས། ད་ད་ལྟ་ཡག་པོ་ར་ཞིག་ཁྱེད་མི་འདུག་གོ། ད་འཛམ་བུ་གླིང་འདི་ག་ཡག་པོ་ར་ཞིག་ཁྱེད་མི་འདུག་འོ་ད་ལྕང་མ་ཅིག་བྱེད། འོ 一棵树 རེད་ཤག་རེད་ཤག་ 一棵树 འོ་རེད་འོ་རེད། འོ་ལྕང་མ་གཅིག་བྱེད། ལྕང་མ་གཅིག་ལྕང་མ་གཅིག་ལ་ལུད་ལེན་པ་ཤོག་ཨོཾ་མ་ཎི་པདྨེ་ཧཱུྃ་རི་རི་སྙིང་རྗེ་ད། ཤིང་མི་ལུད་ལེན་པ་ཤོག་ཟེར་ལབ་དུས་ཙམ་པ་ཉི་མ་རེ་ཞིག་ནང་ནས་ཁོ་ར་དཔེ་དེ་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་ཡིན་པ་བརྩི་གི་རེད། དེ་ལས་ད་མི་ལུད་ལེན་པ་ཧང་སང་ཁྱེད་མི་འདུག་བ་ད་ད། མི་ལུད་ལེན། མི་ལ་ཡང་གནོད་གྲ་མ་གང་ཅིག་སྐྱེལ། ཨ་ནི་འོ་བག་ཆགས་བཞག་བཞག་མི་ལུས་ལེན་པའི་བག་ཆགས། 许愿他想成为的吧 100%། དངོས་གནས་སྙིང་རྗེ། སྙིང་རྗེ་ཁྱེད་དེ་དངོས་གནས་ཁོ་ར། ཁྱེད་དེ་གསོན་པོ་བསྡད་དུས་ཙམ་པ་ག་རེ་ཆགས་སྙིང་བྲོ་ཡོད་ན་རེད་པ། ཨ་ནི་འོ་འདྲ་ཅིག་ཆགས་ན་ཡག་ཤོས་རེད། སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ། ད་ཁྱེད་འོ་མ་རེད། ད་ཁྱེད་འོ་མ་རེད། ད་སེམས་ད་འོ་མ་ཎི་མང་སུ་འདོན་སོ་སོ་འདི་མ་བྱེད། ཐོབ་རྒྱག་འོ་བརྒྱ་ཐོན་ན་ཁག་འོ་མ་རེད། རང་གས་འཐུང་གོ་མ་རེད་ལ་ནི་ཁྱི་གས་ལས་ཁྱི་ཡས་སྤྱང་པོ་འོ་མ་ར་ཨ་འདྲས་ལང་ཀ་ད་ཨ་འདྲས་ཤིང་མ་རེད་པ། བི་གས་གར་ས་ཞུ་ན་རེད་ཤག་སྙིང་རྗེ། བུ་ས་ས། རིན་རིན་ནའི་སི་ཏྲ་ཅུང་ཧ་ན་ར་འདྲ་ཅེས་བྱའོ་མ་རེད་ད། རྒྱ་སྐད་ཞིག་ད་རྒྱ་མི་ཤེས་ན་གལ་གལ་ཡོད་མ་རེད་དངོས་གནས་ཁོ་ར། ད་སྡུག་ཤོས་འདི་རྒྱ་སྐད་ཤེས་ལ་མ་ཤེས་བོད་སྐད་ཤེས་ལ་མ་ཤེས། འོ་ད་དཀྱིལ་ལ་དེང་བ་ས་ལ་ལ་ནི་སྡུག་ཤོས་རེད། སྡུག་ཤོས་བཟོ་མ་རེད་ད། ད་ང་ཚོའི་སྡུག་པ་སུ་མི། སྙིང་རྗེ། 主播可以提一些就业的建议啥的吗 ས། 就业的建议 སྐད་ཆ་དྲང་པོ་བཤད་འོ། ང་ད་ལྟའི་ཁྱེད་རང་བསྡད་ཡག་གི་ཁོར་ཡུག་འདི་དངོས་གནས་ང་ཧ་སི་དྲག་ཁུངས་མེད། ག་འདྲ་ཡིན་ན་ཧ་སི་དྲག་ཁུངས་མེད། ཨ་ནི། ཁ་ཤས་ཨ་འདྲ་ལང་ཀ་ཨ་འདྲ་བསྟན་ཡག་རྦད་དེ་ཁོ་ར་ད་ལྟ་ད་རྒྱལ་ནང་གི་ཁོར་ཡུག་ཚང་མ་ངས་ཧ་གོ་མི་འདུག་དཀའ་ལས་ཁག་པོ་ཞིག་ན་ཡོད་མེད་ཧ་གོ་གི། དེ་ལས་ད་དངོས་སུ་ག་འདྲ་སེ་དཀའ་ལས་ཁག་པོ་ཡོད་མེད་ད་འདི་གས་ངས་མིག་གིས་མཐོང་གི་དེ་ལས་ཡོད་མ་རེད། ང་ར་ཁོར་ཡུག་ཕ་གི་ན་ཡོད་མ་རེད་པ། བྱས་ཙང་ངས་20%་ཙམ་ཞིག་དང་30%་ཙམ་ཞིག་ད་སྤྱིར་བཏང་ནས་ཨ་འདྲ་རེད། དཀའ་ལས་ཁག་པོ་ཡོད་རེད་ཨ་འདྲ་བསམ་པའི་མི་ཞིག་ད་དཔེ་བྱས་ན་རང་གི་ཆེད་ལས་དེ། རང་གི་ཆེད་ལས་དེ་རང་ག་འདྲ་ཅིག་ལས་ཀ་བྱེད་ན་རང་ག་ལབ་དགོས་རེད་པས། ད་བརྟན་པོ་ཡོང་ཡ་ད་དེ་རང་སོ་སོ་ལྟ་ཡ་རེད་པ། རང་སོ་སོ་བརྟན་པོ་དགའ་སྙིང་བྲོ་གི་འདུག་ཡང་མིན་ན་སོ་སོ་ཡོན་ཏན་སྦྱང་ཡ་མང་དགའ་སྙིང་བྲོ་གི་འདུག་འོ་དེ་དེ་ལྟ་ཡ་རེད། དེ་ག་ནས་དུང་དོ་སོ་སོ་ཁྱིམ་ཚང་ཆ་རྐྱེན། གལ་སྲིད་སོ་སོ་ནང་ལ་ཡ་འོ་དེ་སོ་སོའི་ག་ལབ་དགོས་རེད། རྦད་དེ་ཁོ་ར་ཡོང་འབབ་གཅིག་པོ་ལ་ཡ་བལྟས་བྱས་མི་ཚང་མ་མི་འོག་ནས་སྤུ་གུ་སྤུ་གུ་སྤུ་གུ་ཟེར་ནས་ད་ནང་མི་གཞན་པའི་འདྲ་ལས་ཀ་མེད་པ་བྱས། ཁ་བཏང་བྱས་མི་རང་གི་འདི་ག་རེ། ཡོང་འབབ་སྒུག་བསྡད་མཁན་མི་འདྲ་ཡིན་ན། ཨ་ནི། རང་རྦད་དེ་ཁོ་ར་རྦད་ས་རེད། ཨ་ནི་སོ་སོས་བྱེད་སྙིང་མ་བྲོ་བའི་ལས་ཀ་ཁྱུ་གང་བྱེད་དགོས་རེད། 大学即将毕业，可以签第三方协议吗 ས། འོ་ཡ། ད་ཡིན་ན་དཔེ་ས་གི་ད་ཁོང་ཚོ་ད་ཡིན་ན་སྐད་ཆ་དེ་རྦད་ཁོ་ར་ཙམ་ཆེར་ཆེར་འགྲོ་གི། ད་ངས་ཧ་གོ་ར་ཁུངས་མེད། དངོས་གནས་ཧ་གོ་ར་ཁུངས་མེད། དཔེ་ས་སོ་ད། ཧ་མ་གོ་ན་དངོས་གནས་སྐད་ཆ་དྲང་པོ་ཡིན། ཧ་གོ་མེད། ག་རེ་ཡིན་ཟེར་ན་ལས་ཁུངས་དེ་ལྟ་དགོས་རེད། 第三方谁给你签？你给谁签？什么公司？ ག་འདྲས་ག་འདྲས་བྱེད་ཉན་པ། སུ་དང་བྱེད་ཉན་པ། ག་རེ་ག་རེ་几年签几年། འདི་ག་ཚང་མ་ཧ་གོ། འདི་ག་ཚང་མ་ད་ཡང་སོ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 ་ཡང་ཅི་ལྟ་དགོས་རེད་ད། སོ་སོ་ཡང་ཅི་ལྟ་དགོས་རེད་ད། ངས་ལ་བསམ་ན་གལ་སྲིད་ང་མ་ཐོན་ན། ང་མ་ཆེམ་ཆེམ་མ་ཐོན་ན་ང་ལས་ཀ་རག་ཁག་པོ་རེད་ཡོད་མ་རེད། སོ་སོའི་专业ག་རེ་རེད། 专业འདིའི་ནང་ལོགས་ལ་ཡང་རང་ན་岗位ག་གི་抢手ཚ་པོ་འདུག་མི་འདུག་ས་ཆ་ག་པར་འགྲོ་ཉན་པ། ད་འདི་ག་ཚང་མ་རག་ལས་བསྡད་ཡོད་རེད། འདི་签不签འདི་གཅིག་པོ་མ་རེད། དེ་བསམ་སྟངས་མང་པོ་རེད་དངོས་གནས། 姐，我很容易生气，怎么办 ས། ད་བྱས་ན་ངའི་ནང་ལ་ཤོག་ང་གཉིས་གཉིས་ཕན་ཚུན་རླུང་བསྟན་བསྡད་དོ། ང་ལས་རླུང་གི་རེད་འདྲ་ཡིན། 狗仗势人特别不好，因为去寺庙里 ས། 狗仗势特别不好，因为去寺庙里 ས་ན་ག་འདྲ་ས། 身高有点矮，平时自卑怎么办？ སུས་རང་ལ་དམའ་པོ་འདུག་ཟེར་དོ་ད། ད་སུས་རང་དམའ་པོ་འདུག་ཟེར་དོ། 矮的定义是什么？一米几才算矮？你不会只有1米吧？那确实挺矮的。那不是只有1米的话，你不是矮，你是正常人。 རང་ག་ཚད་ཡོད་པ། 你有1米吗？你不是只有1米吧？那你1米的话，我也会觉得你有点矮。但如果你不是，你比1米多一点的话，你不是矮啊，你是正常人。 我的亲戚朋友在说啥？ ཨ་ནི་ག་རེ་རེད། མར་ད་རང་མཐོ་ན་ཁོང་ཚོ་དངུལ་ར་ཞིག་རེད། ཁོང་ཚོ་ག་རེ་ཕན་ག་རེ་ཐོགས་རེད། རང་མཐོ་པོ་ཡོད་ན། རང་གི་ཡོད་མ་རེད། མཐོ་ཚད་འདི་ཡོད་མ་རེད། ག་རེ་འདྲ་རེད་པས། 美金འདི་མཐོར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 ་འགྲོ་ཡ་美金རེད་པས། འདི་ནས་རང་མཐོར་གཅིག་ཕྱིན་ན་ཁོང་ཚོ་སྒོར་མོ་美金སྒོར་མོ་100ལོ་གཅིག་འདི་རེད་འོ་རེད། ག་རེ་ད། ཁོང་ཚོ་དང་འབྲེལ་བ་ག་རེ་རེད། ལབ། ག་རེ་བྱེད་འདུག་ད་ངས་ཁྱེད་རང་གནོད་ག་རེ་སྐྱེལ་འདུག་ང་དམར་པོ་ཡོད་པ་ཁྱེད་རང་གནོད་ག་རེ་སྐྱེལ་འདུག་ང་རང་སྐྱིད་པོ་བྱས་ན་འདུག་ང་སུ་གང་ཅིག་གིས་དམར་པོ་འདུག་ཟེར་མཁན་མི་འདུག་ལབ། ངས་ཟེར་གྱིས། ངས་ཟེར་གྱིས། ཨ་ཅག་ལྟོས་དང་། ཨ་ཅག་བས་རྒྱལ་ཁབ་ཆ་ཚང་ཁོ་རང་མང་པོ་ཞེ་པོ་ཅིག་ཕྱིན་པ་རེད། ཨ་ཅག་མཐོང་རྒྱ་ལྟ་རྒྱ་མཐོ་པོ་འདི་ག་ཚོད་ཡོད་རེད། ཨ་ཅག་གིས་ལས་ང་མཐོ་པོ་མི་འདུག་དམར་པོ་མི་འདུག་ཟེར། དམར་པོ་འདུག་ཟེར་གྱི་མི་འདུག་ད་རང་སུ་ཡིན་པ། ང་དམར་པོ་འདུག་རང་རག་སྟོང་གྲོག་མ་རག་སྟོང་འདྲ་ཁྲོམ་པའི་ནང་ལོགས་སྦལ་པ་བཟོ་བྱས་ཁྲོམ་པའི་ནང་ལོགས་བསྡད་བསྡད་རྒྱུ་རང་གཅིག་གིས་ང་དམར་པོ་འདུག་ཟེར་དབང་ཆ་ག་རེ་ཡོད་ཟེར་ད། ད་ག་རེད་པ། མི་ཕྱི་ལོགས་ཕྱིན་ཕྱི་རྒྱལ་ལུང་པ་ཕྱིན་མི་རྫིག་པོ་ག་ཚད་མོ་ག་ཚད་མཐོང་ན་ཨ་ནི། རག་སྟོང་ནང་ལོགས་དེ་ཚུད་འདུག་དུས་ཙམ་པ་ཨ་འདི་རྫིག་པོ་གང་ཡང་མི་འདུག་གི་བསམ་གྱི་རེད། སོ་སོ་རག་སྟོང་ནང་འཛུལ་ཏེ་ནི་还要挑三拣四། དངོས་གནས། ངས་ཟེར་གྱི་ལ། ངས་དམར་པོ་འདུག་འདི་དམར་པོའི་这个已经不是低的标准，这是正常人的标准呀。不是低呀，你有1米的话，那对不起，我就要说你低。放增高鞋垫也行啊，འགྲིག་རེད། འགྲིག་རེད། དངོས་གནས། རང་ཞིབ་ཅིག་འདྲ་ཡང་རྐང་པ་སྐྱོ་ཡག་འདྲ་མ་གོན་ལ། རྐང་པ་རྦད་དེ་ཁོ་རང་འདྲ་སུ་ཝའི་ཅའོ་བྱ་འདྲ་མེམ་བྱས་ཏིས་ཇི་ཏག་ཏག་རེད། འདི་ཡོད་མ་རེད། སྦས་སྦས་སང་སང་འདྲ་ཁྱེད་ཁྱེད་ཆོག་མ་རེད། སོ་སོ་གོན་གོ་རེད། སོ་སོ་ལ་དེ་ད་དེ་ཐབས་ཤེས་ཡོད་མ་རེད། གོན་སྙིང་བྲོ་ན་གོན་གོ་རེད་ད། འོ་འདྲ་རེད། ང་ཁ་ཤས་གོན་དུས་ཆུན་ཚོད་འདྲ་དམ་པོ་དམ་པོ་འདྲ་གོན་དུས་ཙམ་པ་ངས་རྐུབ་མཛུབ་མོ་གོན་མི་འདུག་ག་འོ་དེ་ཆ་རེད། ང་རྐུབ་ཆེན་པོ་ཆགས་ཀྱི་基因ཡོད་མ་རེད། ངའི་གཟུགས་པོ་ཁོ་རང་ཕ་མས基因འདྲ་རྐུབ་ཆེན་པོ་ཆགས基因སྤྲད་ཡོད་མ་རེད། ང་ཐབས་ཤེས་ཡོད་མ་རེད། ང་གོན་གོ་རེད། ཡིན་ན་ངའི་ངོས་ནས་བཤད་ན་ཕ་གི་སྙིང་རྗེ་མོ་མཐོང་གོ་རེད་ཟེར་ན་ང་臀垫ཟེར་རེད་ག་རེ་ཟ། 屁垫འོ་དེ་གོན་གོ་རེད། སྙིང་རྗེ་མོ་རེད། ཕར་ལྟ་དུས་ཙམ་པ་ཆུན་ཚོད་དམ་པོ་འདྲ་གོན་དུས་ཙམ་པ། 这是我自己的审美，我觉得好看。རྒྱ་དུ་རྒྱ་ཏག་ཏག་རེད། དེ་ག་གེ་ཡོད་མ་རེད། ཡིན་ནའི་སོ་སོས་ཧ་གོ་བྱས་རེད། དེ་སོ་སོའི་དངོས་གནས་ཀྱི་འདི་མ་རེད་ད། མཐོ་ཚད་མ་རེད་ད། ང་རང་མཐོ་ཚད་འདི་མི་ཤེས་མེད། དེ་ལས་ངས་འདི་གོན་གི་ཡོད། དེ་ཡག་པོ་ཞིག་འདུག་ག་རེ་ཟེར་ན་ང་རང་སོ་སོ་མཐོ་ཚད་ཡོད་ན་ཨ་སེང་པས། ཡིན་ནའི་མཐོ་ཚད་མཐོ་པོ་མེད་ནའི་གལ་ཡོད་མ་རེད། ང་རང་དང་ལེན་བྱས་ང་སྐྱིད་སྡུག་འདྲ་ཡིན། ད་འོ་དེ་སོ་སོ་ད་ལྟ་ང་ཚོ་གདོང་ལ་ཡིན་ནའི་འདྲ། གཟུགས་པོ་ཡིན་ནའི་འདྲ། བུ་དང་བུ་མོ་ཚང་མ་སུ་དང་གཟུགས་པོ་དམར་པོ་མཐོ་པོ། རྐུབ་ཆེན་པོ་ཆུང་། འོ་མ་ཆེན་པོ་ཆུང་། འདི་ནས་དུ་མདོ་བུ་ལ་ཡིན་ན་ག་རེ་ཅིག་ཤ་རྒྱགས་པོ། ཤ་རྒྱགས་པོ་ཟེར་ནས་ད་གཡུག་ཤོར་བ་ད། འོ་འདྲ་སྐྱོན་སོར་འདྲ་ཚང་མ་འོ་ར། 不要总是女生在卷，男的也卷起来，一起卷呀。一看总是女的在卷。 དངོས་གནས་ཁོ་ར། འཇོན་བྱས་ནས་ལེར་ད། འཇོན་བྱས་ནས་སོ་སོའི་བསམ་དང་སོ་སོའི་ཧ་གོ་བྱས་རེད། འདི་གལ་ཡོད་མ་རེད། འདི་ང་རང་རེད། འདི་ང་རང་སྐྱིད་སྡུག་ནས་འོ་འདྲ་རེད། ཐབས་ཤེས་ག་རེ་རེད་ད་དེ། 甘南人在拉萨能听到90%拉萨话，但不会说拉萨话。然后回话的时候也只能会汉语，超尴尬噻。ཧ་གོ་ཧ་གོ་ཧ་གོ་ཧ་གོ། འདི་ངས་ཧ་གོ། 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 ཀན་ནན་ཟེར་ནས་འོ་ད་སི་ཁྲོན་དུ་བ་ད་ཨ་མདོ་དུ་བ་ནས་གང་འོ་འདྲ་རེད་བ་ནི་རེད་བ་ཡ། རེད། ད་དེ་ཐབས་ཤེས་ཡོད་མ། 这个怪不了你。平和的心态去接受，这个是历史遗留问题，这个怪不到我，怪不到你，怪不到任何人。 འདི་གལ་ཡོད་མ་རེད། འདི་གལ་ཡོད་མ་རེད། ཡིན་ནའི་ཡོད་མ་རེད། ཡིན་ནའི་བསམ་བློ་བཏང་དགོས་རེད། བསམ་བློ་བཏང་བྱས། 尴尬བྱས་མ་བསྡད་བྱས་རེད་བ། 尴尬བྱས་མ་བསྡད་བྱས། ཨ་ནི་ཕུ་ཅོ་གས་ག་རེ་ཟེར་དོ། 你尽量试着去，试着去想，是，这就很正常。你看你现在听到这儿了，你听到这儿，你已经听到我的很多拉萨话了，是吧？然后我ཡར་རྒྱས་འགྲོ་གི་རེད་པ། མཇུག་མ་ཕར་ལྷ་སའི་མིའི་སྐད་བཤད་དུས་ལས་གོ། ཕར་ལབ་དུས་ལས་རྐང་གཅིག་གཉིས་ཙམ་འདྲ་ལབ་ཡ་ཡོད་པ་ཅིག་ཏག་ཏག་རེད། ད་མི་གཅིག་གི་ངོས་ནས་བཤད་ན་ད་དེ་ཆུ་ཚད་ཁོ་ན་རྒྱས་པ་རེད། ད་དཔེ་ཡག་པོ་ཧང་སང་ཡག་པོ་བྱུང་ཚར་ད་འགྲོ་གི་རེད་ད། ག་རེ་ཟེར་ན་མི་ཚང་མ་ལོ་སྤྱི་པའི་དོན་དག་ལ་བསམ་བྱས་བསྡད་མཁན་མི་འདྲ་མ་རེད་པ། སོ་སོ་སོ་ལས་ཀ་ཡོད་རེད། སོ་སོ་སོ་ནང་གསོ་དགོས་ཡོད་རེད། སོ་སོ་སོ་སློབ་སྦྱོང་ཡོད་རེད། ཚང་མ་སོ་སོ་གཅིག་བྱེད་ཡག་ཅིག་ཡོད་རེད་པ། རྟག་པར་མི་རིགས་ཀྱི་ཅ་ལག་དང་མི་རིགས་ཀྱི་སྐད་དང་ཡི་གེ་དང་མི་རིགས་ཀྱི་འདི་གས་ཚང་མ་ལོ་རྟག་པར་བསམ་ཐུབ་ཡག་འདི་ཡོད་མ་རེད་ལབ་ནས་བསམ་དགོས་དགོས་ཡོད་མ་རེད། སོ་སོས་བྱེད་ཐུབ་པ་དེ་བྱས་ན་ཏག་རེད། 下次你就不用尴尬，尴尬ག་གེ་ཆོག་མ། 大晚上别说淹了噻，我不是晚上，我是下午。我想提升一下自己，主要是我一个同学很看不起，上学的时候也是，现在我不是我也是，不是嫉妒，所以该怎么办？我想提升自己，主要是，哎呀，大家让他一备考下的，差点下，提升自己是对嘛的啊，不罗答应的大家是嘛，我们别或者讨不起劲着啦，这个多啊。然后这是然。我的一个同学很看不起，你的同学在看我的直播间吗？所以他比你差，他都不在这个直播间里，他都不能跟我们一起讨论一个话题，你觉得他能好到哪儿去？不要跟这种人比，无奈。除了生死啥都不是噻。哪里不满点哪里，当然是，我那会儿。我牙齿也是不但接受噻，当做无对了，我也吃完了的，我来吃完去了，ཁྱོད་ཚོ་མཐོང་དོ་ཨ། ད་འདི་སི་ང་སྐད་བཤད་དུས་ཡོད་མ་རེད། དུས་ནས་བལྟས་ན་རྣ་བ་ཞ་བ་མ་རེད། ངས་གད་མོ་ཞིབ་ཅིག་ཤུགས་ཆེན་པོ་ར་ཞིབ་ཅིག་གད་ནམ་ཞིག་དེ་ངས་ཆ་བ་ཟུས་ནས་བལྟས་ན་རྣ་བ་ཆེན་པོ་ར་ཞུ་ཏོ་ཏོ། འདི་བྱས་ན་མི་འདུག་ཨ། འདི་བྱས་ན་ཞོ་ནས་ཀ་འདུག་ཨ། ཏོ་དེ་ནས་ཏོ། དེ་ཁ་ཚིག་འདི་བྱས་དོན་དེ་མི་འདུག་ཨ། དེ་འདིར་ད་ངས་ཆ་བ་དེ་དེ་དོན་དེ་འདུག་ཨ། ཡུ་རོབ་སླེབས་ན་དེ་བས་ཀྱང་ག་རེ་ཟེར་ན། ཡུ་རོབ་སྤུ་གུ་མང་ཆེ་ཡོད་མ་རེད། ཆུང་ཆུང་གི་དུས་ནས་矫正牙齿是第一步，90%的小孩都要矫正牙齿。བྱས་ཙང་སོ་ཕྲེང་འགྲིག་པོ་ཡོད་ནའི་མེད་ནའི་སོ་གི་བཟོ་ལྟ་གཅིག་པོ་བཟོ་མ་ཉིད་དེ་下颌如果འདི་ཆ་ཚང་ལོ་ཁོར་矫正བྱས་འོ་རེད་ཟེར་བ་ད་ཁོང་ཚོས་ཟེར་ན། ད་ཁོང་ཚོའི་བསམ་བློར་ད། ཁོང་ཚོས་ཟེར་ན། འོ་དེ་བྱས་ང་ཆེ་བ་ཡོད་མ་རེད། མི་ཆག་པོ་ཅིག་ང་ལབ་མྱོང་ཡོད། རང་ཆེ་བ་འདུག་རང་ཆུང་ཆུང་གི་དུས་ན་སྐྱོ་པོ་བྱས་ན་ཡོད་རེད་པས། རང་སོ་ལ་ཡག་ཐག་ག་ཡོད་མ་རེད་པས་ཟེར་མཁན་འདྲ་ཆག་པོ་ཡོད། ང་། ད་ཡིན་ན་ཁོང་ཚོས་རང་སྐྱོ་པོ་ཡོད་རེད་པས་ཟེར་དུས་ཙམ་པ་དངོས་གནས་ང་སྐྱོ་པོ་ཡོད་ན་ང་མ་སི་ཅི་ལ་བཞག་ཡ་ད་འདྲ་མ་རེད་ད། ཁོང་ཚོ་ཡ་མཚན་ཅན། 就是很天真的无知。འོ་འདྲ་བྱས་ང་སྐད་ཆ་དྲི་བ་རེད། རང་འདྲ་དགའ་མྱོང་མེད་པས་ཟེར་བ་རེད། 无知的天真和天真的无知ད་འོ་དེ་ཆར་བ། འོ་འདི་བྱས་འོ་འདི་སྐད་ཆ་དྲི་ཡོད། འོ་འདི་སྐད་ཆ་དྲི་ཡོད། ཨ་ནི་ང་འོ་དེ་ལབ་དགོས་ར་ངས་ནི། མེད་ཟེར་ཡོད་མེད། ང་སྐྱེ་དུས་ནས་འདི་ཡིན། ང་ཚོ་འོ་དུས་ཙམ་པ་ང་ཚོ་ཆུང་ཆུང་གི་དུས་ཙམ་པ་ཨ་འདྲ་བསམ་བློ་ཨ་འདྲ་ཡག་ཐག་ད་ཡ་ད་ཨ་འདྲ་བསམ་བློ་ཤུགས་ཆེན་པོ་འདྲ་གལ་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་རྦད་དེ་ཁོ་ར་དར་སྲོལ་ཆེན་པོ་འདྲ་ཡོད་མ་རེད། དེའི་སྒང་ལ་of course གཅིག 100%་ག་རེ་ཟེར་ན་ཁོར་ཡུག་ཆད་དེ། ང་ཚོ་ཁྱེད་རང་ཚོ་ཁྱོད་ཚོ་ནང་བཞིན་བྱས་བྱས་ཕྱུག་པོ་ཨ་ག་ཚོད་ཡོད་མ་རེད། དེ་གཅིག་རེད། དེ་དང་ལེན་བྱེད་དགོས་ཡ་རེད། ཧྥ་ད་ལ་གོར་བ་ད། རྦད་དེ་ཁོ་ར་འཕེལ་རྒྱས་ཆེན་པོ་འདྲ། འཕེལ་རྒྱས་ཆེན་པོ་འདྲ་ཡོད་མ་རེད། ང་ཚོ་ཆུང་ཆུང་གི་དུས། ཐབས་ཤེས་ཡོད་མ། 牙套安装没有钱哎རེད། དུས་ཙམ་པ་ཅིག་ན་ཚ་ཅིག་མེད་པའི་མུ་ཤུ་མེད་པའི་ཞུ་གོ་གེ་གེ་ཙིག་མ་རོ་འདོང་ང་ཚོ་བོད་རིགས་དང་འདྲ་ནང་ལ་ཡ། གཤག་བཅོས་བྱེད་དགོས་མ་བྱུང་ན་མ་བྱེད་ས་འདྲ། ཨ་ནི་སྨན་ཁང་ནང་འགྲོ་མ་བྱུང་ན་མ་འགྲོ། སྨན་ཟ་དགོས་མ་བྱུང་ན་མ་ཟ་ཟེར་ཡན་འདྲ། བསམ་བློ་ལྟ་བ་བས་འདྲ་ཁྱི་དེ་ཉེ་རུ་ཆུང་ཆུང་གི་དུས་ནས། ཨ་ནི་སུས་མདོ་སོ་ལ་ཡ་ལྟ་ཉན་ཡོད་རེད། སོ་ཆག་མེད་ཅེས་སོ་ཨེ་གང་ཡིན་རྒྱུ་དང་འདྲ་སོ་སྟོང་པ་འདྲ་མེད་འགྲོ་བ་མ་རེད། ང་ནི་ཁྱེད་ཚོ་ཉེ་ཁོ་ཚོ་འདྲ་སུ་ང་ཚོ་འདྲ་ཡོད་མ་རེད་སུ་ལབ་དུས་ཡོད་མ་རེད། འདྲ་ད་མི་ཡི་ཚུལ་ཨོ་རང་སྐྱོ་བོ་རེད་སུ་འདྲ་འདྲ་སུ་གོ་རེད། མ་ས་ཅི་ལ་ཡ་ཞང་མདོག་ཁ་རེད། ཁ་ཤས་ཀྱི་ཞང་མདོག་ཁ་མ་རེད། ཁ་ཤས་ཀྱི་ཞང་མདོག་ཐ་ཐ་མི་ལ་ཡ་པ་གིར་བ་མི་ཚང་མ་འདྲ་སང་པོ་རེད་སུ་གོ་མ་རེད། དེ་ལས་ཁ་ཤས་ཀྱི་འདྲ་སང་པོ་ད་ག་རེ་ཡིན་ཟེར་ན་ཁོང་ཚོའི་སྤྱི་ཚོགས་ནང་ནས་བཤད་ན་སོ་ལ་ཡ་ལྕགས་ལྟ་ཡ་དེ་ཡོད་མ་རེད། སྤྱིར་བཏང་སྤྱི་ཚོགས་དངོས་གནས་སྤྱི་ཚོགས་རེད། སྤྱིར་བཏང་གི་ལས་ཀ་ཅི་ད་ཆ་རེད། ང་ཚོ་ད་ནང་ཚོ་རྒྱ་ནག་ཧྲུའུ་ཡ་ཆུ་ཡུ་ད་ཆ་རེད། ཁོ་ཚོ་ངོས་ནས་བཤད་ན་ལས་ཀ་ཆུང་ཆུང་འདྲ། འདི་ལྟ་བྱས་མི་འདུག་བསམ་ན་ད་འདྲ་བསམ་མེད་པ་འོ་ཙི་རང་སོ་ལ་ལྕགས་ཤིག་ད་གང་ཉུང་མེད་འདྲ། སོ་ལ་མདོ་འདྲ་འདྲ་ཆེ་བ་ཡོང་རྒྱུ་འདྲ་མ་ཐོན་རྒྱུ་འདྲ་རེད་ཤག་བསམ་གི་མེད་པས། འདི་བསམ་པ་ང་ཁྱེད་ཁྱེད་འདུག་ངས་མདོ་ཁྱེད་ར་ཕ་གྱེམ་ཅེ་ཁྱེད་ར་ནི་དེའི་ཧ་གོ་མེད་ང་ཚོ་ཁྱེད་ར་ང་ག་རེ་ཡིན་ནའི་ལས་ཨོ་སློབ་སྦྱོང་འདི་བྱས་ན་དམའ་བ་རེད། གླ་ཆ་འདི་ག་ཙི་ལེན་ན་དམའ་དྲགས་པ་རེད། སློབ་སྦྱོང་འདི་ག་ཙི་བྱས་ན་དམའ་དྲགས་པ་རེད། གཟུགས་པོ་མཐོ་ཚད་འདི་ག་ཙི་མེད་ན་དམའ་དྲགས་པ་རེད། ང་ཚོ་འདི་གཅིག་པོ་ལས་ལྷག་པའི་ལས་ཀ་ཆོག་པོ་ཡོད་རེད་པ་ཁོང་ཚོ། 小时候还把牙齿拿绳子扎། འོ་དེ་དེ་བྱེད་མཁན་མི་ཅིག་རེད། དེ་བྱེད་མཁན་མི་ཅིག་རེད་རེད། འདི་ལྕགས་ཀྱི་བྱ་བི་གང་ས་དམ་ཉོ་ཡོད། ང་ཆུང་ཆུང་གི་དུས་ཙམ་པ་བྱ་བི་ལོས་ཀ་འགྲོ་རེད་པ། བྱ་བི་ལོས་ཀ་འགྲོ་རེད་པ། བྱ་བི་ཐག་པའི་སྒང་ལ་འོ་མ་རེད་སོ་བསྡམས། ཨ་ནི་ལྷགས་པ་བརྒྱབ་རེད་པ། ཧོ་བྱ་བི་ཐོབ་རྒྱག་ཟེར་ནས་ད་འདི་ཐག་རིང་པོ་བྱས་ན་ཕྱིན་མ་རེད་པས། དོབ་སི་ཁོ་འགྲོ་མེད་པས། ངའི་སོ་བྱ་བི་མཉམ་དུ་ཕི་འགྲོ་མེད་པས། 越发达地方越重视牙齿，这个是对的。 བྱས་ཙང་། 我想请问一下，全在这不会的，我上次做直播会藏语，我在直播间一说藏语就会被抬下。那你没关注我吗？你先关注我，我就跟你说。我有自卑，我平时跟别人说话的时候，我特别害怕说错话，我怕会怎么？ ད་རང་། ད་ངས་ལབ་ཡོད་ད། ད་ངས་ལབ་ཡོད་ད། རང་ཨ་མདོ་ལས་བསམ་བློ་ཨ་འདྲས་བཏང་ག་ཆག་ཆག་ཨ། བསམ་བློ་དེ་ག་ཚང་མ་ནོར་ཚར་བ་རེད། ནོར་མགྱོགས་རེད། ནོར་ཚར་བ་རེད། རང་བསམ་བློ་ཨ་འདྲས་འཁོར་བཏང་ཡག་འཁོར་ཡོད་མ་རེད། རང་གིས་ག་རེ་བསམ་དགོས་རེད་ཟེར་ན། མི་ཆ་ཚང་ཆ་མ་རེད། མི་ཆ་ཚང་ཆ། རང་གིས་ནོར་སྲིད་རེད། ངས་ནོར་སྲིད་རེད། རང་གིས་ནོར་སྲིད་རེད། ངས་ནོར་སྲིད། ཅི་བྱས་ན་ངས་ཤེས་པ་དེ་རང་གིས་ཤེས་ཀྱི་ཡོད་ཀྱི་མ་རེད། ད་རང་གིས་རང་གི་མིང་དེ་བྲིས་འདུག་ག་ཉིང་འུ་རེད་ག་རེད། དེ་ངས་ཀློག་ཤེས་ཀྱི་ལ། ཅི་བྱས་ན་རང་གིས་ཀློག་ཤེས་ཀྱི་ཡོད་རེད། 这个说明你比我好吗？没有吧。这个说明我比你厉害吗？没有。你现在在这边请教我，你觉得我比你厉害吗？没有啊。 མ་རེད་ད། ང་རང་ལས་གྱོང་ཁྱེར་ཡོད་མ་རེད་ད། རང་ལས་སྐྱོ་པོ་ཁྱེར་མི་འདུག་རང་མིང་ཞིག་ད་པས་དབྱིངས་ཚ་པོ་ཞེ་པོ་ཅིག་པས་ཁག་པོ་ཞེ་པོ་ཅིག་བྲིས་འདུག་ངས་ཀློག་མ་ཤེས་ཡ་མིང་འདྲ། ཨ་ནི། མིའི་ལྟ་བ་ཡོད་མ་རེད། མི་རང་གཅིག་བསམ་ངན་ཡིན་ན། རང་གིས་བརྒྱ་བཤད་སྟོང་བཤད་རང་གིས་རྦད་དེ་ཁོ་ར་ལྕེམ་ལྕེ་ལ་མི་དུག་ལོག་འདུག་ཡ་གོན་ག་འདྲས་མོ་ག་འདྲས་འཁྲབ་ནས་མིའི་ལྟ་བ་དེ་འགྱུར་སྲིད་མ་རེད། མི་ད་ག་རང་ལྟ་གི་རེད། རང་ལས་ད་ག་རང་། 谢谢姐姐指导噻。哦，他བོད་སྐད་ཐད་གཏོང། 等一下，藏语直播你加一个人，但是要给钱，这个要给钱，这个要开那个藏开通，这个开藏语直播就是要开通，你要给钱，你能接受吗？你能给的话，我就给你推那个大哥，给我做那个藏语直播那个大哥。那个400块，我不知道他现在涨价没有，因为我是2月份做的，他之前跟我说都是400块，然后每个月都要给钱。 དུ་དང་ཉེ་དེ། 姐，我忘记性特别强，ག་འདྲ་བྱེད་དགོས་རེད་པས་ས། 忘记性 ཟེར་ན་ག་རེ། 就是记忆力特别差 ཟེར་བ་རེད་པས། ད་ཉལ་ལ་ཡ། ད་ང་ཨེམ་ཆི་མ་ར་དེ་ཉལ་སྨན་ཁང་ནང་ཅིག་ཕྱིན། 脑电波 ཟེར་འདྲ་རྒྱབ་ཡ་འདྲ་མེད་པས། 脑电波 ཟེར་རེད། CT 脑部 CT ཟེར་འདྲ་རྒྱབ་ཡ། རང་གི 上颌下颌 དེ་ག་ཡག་པོ་ 左脑左半脑 ཟེར་右半脑 ཟེར་དེ་ག་ཡག་པོ་རེད་འདུག་རེད་མི་འདུག་ཅིག་བལྟས། ཉལ། དེ་ཨེམ་ཆི་ལགས་ཀྱིས་སྣང་དག་མི་འདུག་ཟེར་གི་འདུག་ན། ཨ་ནི་སོ་སོས་记忆力训练བྱེད་ཡ་རེད། 好的，明白了噻。哦，你要的话，我现在给你看他那个微信，我这样给你看，你直接加他就行了。如果你不要的话，那就算了，就是要给钱。ད་ང་གཅིག་འཐུང་སྙིང་བྲོ་གཅིག་ཟ་སྙིང་བྲོ་བྱས་ན་ཕྱིན་མེད་པས། ཉལ་ལ་ཡ་སྨན་ཁང་ནང་ཕྱིན། ག་རེ་ཟེར་ན་记忆力 དང་ཀླད་པའི་ནང་ལོགས་ཀྱི་འདི་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཁོང་ཚོ། ཨ་ནི་རང་གི་བསམ་པ་ཨ་ང་དྲན་ཤེས་ཡག་པོ་མི་འདུག་ཨ་བསམ་པའི་གཅིག་པོ་གཅིག་པོ་གས་བསྡད་པའི་མི་ཞིག་དངོས་གནས་བྱས་ན་རང་ཀླད་པའི་ནང་སྐྱོན་ཆེན་པོ་ལྷག་ཡོད་ཀྱི་རེད། ད་སྐྱོན་ཆེན་པོ་ཟེར་ནས་ད་འོ་འདྲས་ཅུས་སི་ཁྲུ་བའི་བཟོ་འདྲ་འདྲ་བྱས་ཡོད་ཀྱི་རེད། ད་སུས་ཤེས། ཨ་ནི་སྨན་ཁང་ནང་དེ་ངས་ཞེད་སྣང་བསྐུལ་མེད། ད་འདི་གལ་ཡོད་མ་རེད། འདི་གལ་ཡོད་མ་རེད། རང་ད་ན་ཚ་མོ་བྱུང་ན་གལ་ཡོད་མ་རེད། ཞིམ་པའི་ཚ་མོ་ཆུང་ཆུང་རེད་དངོས་གནས། ཨ་ནི་ཨེམ་ཆི་བལྟས། ཨ་ནི་ཨེམ་ཆིས་ལབ་ཀྱི་རེད་རང་ལ་ག་འདྲས་ག་འདྲས་བྱ་འོས་མེད། 男生偏瘦如何增重噻？多吃，然后去健身。你先吃吧，你先增重吧，就不管是肌肉还是脂肪，你先把重量加起来，然后你吃到一定的脂肪程度、脂肪量、体脂率，然后你就再去健身，然后你的重量不会下降，但是你会变壮变好看。 ཨ་ཅག 心直口快的习惯怎么改？但是心很软，说完特别后悔，怎么特别自责的性格爱撒。你也老公，你可能不太想听这个，但是有一说一，这个不叫心直口快，这个叫你不动脑子，你懒得动脑子。你要动脑子去想接下来你要传达给脑子传，你听，是吧？你ལ་ད་དཔེ་བྱས་ན་མི་གཉིས་ཁ་རྩོད་ཡོད་དགོས་ཡ། 你先听，听ཚར་བ་ད་ཡོད་མ་རེད། ཨ་མཆོག་ནང་གི་སྐད་ཆ་ཞིག་མེད་པས། འོ་དེ་ངའི་ཀླད་པ་ཕྱིན། ཀླད་པས་处理བྱས་པ་རེད། ཀླད་པས་处理བྱས་ཚར་སོང་ན་ཀླད་པའི་ནང་ལོགས་ནས་ཁ་ནང་ནས་མར་བཏོན་ཡ་རེད། ད། Communication ང་ད་ལྟ་སློབ་སྦྱོང་བྱ་ཡ་འོ་དེ་རེད། Communication and media study 交流沟通是为什么怎么样沟通？ རང་ཀླད་པ་ཡོད་མ་རེད། རང་ཀླད་པ་འགུལ་སྐྱོད་གཏོང་གི་མེད་པའི་རྟགས་རེད། ད་འོ་དེ་དུས་ཙམ་པ། རང་ཡོད་མ་རེད། གོམས་གཤིས་ཆགས། སྡུག་ཅག་གང་ཁྱེར་རོགས་ཁྱེར་རོགས། སྡུག་ཅག་གང་ལབ། དེ་心直口快ཟ་མ་རེད་ད། 这个就是你不动脑子，心直口快就不要这样说。什么刀子嘴豆腐心，什么这些都是骗人的，就是你不想动脑子。 རང་བསམ་བཏང་ད། རང་ཕྱི་ལོགས་སྐད་ཆ་འདྲ་ཞིག་གོ་བ་རེད། ད་མ་ཁ་ནས་བཤད་ཡ་དེ།